तपाईंसँग पर्याप्त ब्यालेन्स छैन। ཧེ་ལོ། ཧེ་ལོ། བུ་ཆུང་། Good morning. Good morning ཇོ་ལགས། དགོངས་དག་ངའི་བེ་ལེན་སི་དེ་རྫོགས་ཡིན་ཟེར། ཨ་ལེ་ལགས་ལགས་སོ་ལགས་སོ། ཡ་ཡ། ཨོ་ཀེ། ཨོ་ཀེ། ལགས་ང་དེ་སླེབས་ཚར་ཡིན། ཨ་རེད་པས། ལགས་འོང་ལགས་འོང་། ཕྱི་ལོགས་གེ་ཊི་འགྲམ་ལ་ཡོད། ཨོ་ཀེ་ཨོ་ཀེ། ཨ་ནི་ང་ཤར་རྒྱག་གྷར་ཌེན་ལ་ཡོང་རོགས་བྱེད་ལགས། ལགས། ང་ཚོ་ཁ་ལག་ཙམ་དེ་ཡོད་ཨ། ཨོ་ཀེ་ཨོ་ཀེ་ཇོ་ལགས། ལགས་སོ་ལགས་སོ། བེ་ལེན་སི་རྫོགས་འདུག་ད་དེ་འདྲ་ང་ཚོ་དེ་ཇོ་ལགས་ཚེ་རིང་ཐར་ལགས། ད་བལ་ཡུལ་ལ་ཇོ་ལགས་ཚེ་རིང་ཐར་ལགས་ངོ་མ་ཤེས་མཁན་ཕལ་ཆེར་ཡོད་ཀྱི་མ་རེད། ལྟད་མོ་དཔེ་མི་སྲིད་སྐད་གྲགས་ཆེན་པོ་མུ་བི་ཌའི་རེག་ཊར་པྲོ་ཌིའུ་སར། དེ་འདྲ་ཕལ་ཆེར་བལ་ཡུལ་གྱི་ཨོ་སི་ཀར་ནང་ལོགས་ད་དང་ཤོས་ཨེན་ཊི་འདྲ་བོ་དེ་ཇོ་ལགས་ཚེ་རིང་ཐར་གྱིས་སྤྲད་ཡིན་ཟེར། ད་དེ་ཞིབ་ཕྲ་ཞིག་མཉམ་དུ་བཀའ་མོལ་ཞུ་ཡ་བྱེད་རོགས། ཁྱི་ཡོད་མ་རེད། ཏོ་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 ཏོ། ཧེ་ལོ། ཤོག་Hey, buddy. Hello, buddy. ངའི་གྲོགས་པོ་ཆགས་ཚར་ཁོ། ཤོག་ཤོག་ད་ཤོག་འགྲོ། ཤོག་འདི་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 ཤོག་མིང་ག་རེ། རང་མིང་ག་རེ། མིང་ག་རེ། མེ་མདའ་གཞུས་ཡིན་ད། མིང་ལ་ན་མེ་མདའ་གཞུས་ཡིན་ད། ཤོག་གྲོགས་པོ་བྱེད་ཀ། Good morning ཇོ་ལགས། ཧའི། བདེ་བོ། སྐུ་གཟུགས་བདེ་བོ། ངའི་གྲོགས་པོ་ཟླ་བ་ལགས། ག་བ་ག་དེ་དྷ་རམ་ས་ལ། མ་རེད། ང་དེ་བལ་ཡུལ་རང་ཡིན། བལ་ཡུལ་རང་ཡིན་པས། ཨ་ལས། ཨ་ནི་ང་ཚོ་ལའིན་འདྲ་བོ་འདྲ་བོ་འདྲ་བོ། ཇོ་ལགས་ག་བ་ག་བ་ཞིག་ན་ཡོད་ཟེར། ཁྱད་པར་ཆེ་མི་འདུག་ག་བ་དེ་ན་བོད་ཀྱི། ཨ་ཧ། Oh, thank you so much. ཇོ་ལགས། མ་རེད། ང་ཁྱེད་ངོ་རེད། ང་ལ་ཡ་ཆ། ཨ་ལ། ང་ཆ་ནག་ཏང་ཁྱེད་ཁ་མིལཀ་ཊི་མིན་པས། མིན་མིན། ད་རང་། ཨ་ལ་བྷེ་ལེག་ཊི་ཡིན་པས། ལོ་གསར་ལོ་གསར་གྱི་ཞལ་ཏོག་ལོ་གསར་ཞལ་ཏོག་འདྲ་བོ་དང་། ལོ་གསར་ག་འདྲ་བྱུང་། ལོ་གསར་སིམ་པལ་རེད། ད་ཅི་ང་ལ་ཆ་ནག་ཏང་ཆ་ཅི་ནི་མིན། སིམ་པལ་རེད། ལོ་གསར་ཉི་མ་དང་པོ་དེ་ལ་ང་ཚོ་ད་ལྟ་སྤུན་ཀྱག་དེ་འདྲ་འཛོམས་འཛོམས་རོགས་བྱས། གཉིས་པ་གསུམ་པ་འདི་ལས་ཕྱིན། དེ་འདྲ་རེད། ང་ཚོ་ཆུ་ཚོད་1ལྷག་དང་གང་འགོར་སོང་ར། རེད། ང་ཆུ་ཚོད་12དང་སྐར་མ་15བར་དུ་ཕི་ཡིན་ལ། ཨ་ལེ་ལོ། ཆུ་ཚོད་2སུ་ཡོད། རེད་རེད། 12དང་སྐར་མ་15ལ་ང་ཚོ་ཛུམ་མི་ཊིང་བྱེད། ད་ཆུ་ཚོད་2དེ་ནང་ག་ཚོད་ལྐོག་ཐུབ་ཐུབ་བྲིས་ཐུབ་ཐུབ་བྱས། དེ་ག་ས་འགོར་གི་མེད་ར། མ་གལ་ཡོད་མ་རེད། 2 hours དང་enough། དེ་འདྲ་ཡང་མུ་བི་པྲོ་ཇེཀ་རང་རེད། ད་ལྟ་ང་ཚོ་གི་ཨེ་འདྲ་རེད། ང་ཚོ་ད་ལྟ་ངས་རྗེས་ལ་སྐད་ཆ་བཤད། ཁྱེད་རང་སྐད་ཆ་དྲིས་རོགས། མ་གཞི་ད་ག་སེ་ཨིན་ཕོར་མེ་ཤན་གི་དོན་ལ། ང་ཚོ་གི་ད་ལྟ་ཧོལ་ལ་བསྟན་ཡས་ཁ་ཤས་བཟོས་འདུག It's very difficult. དཔེ་ཁག་པོ་འདུག་ཡ། པེ་ཤ་རི་ཀ་བར་བྱ་ཡ་འདྲ་བོ་དང་ཨ་ནི་རི་ལིས་བྱེད་ཡ་དང་ཨ་ནི་དུས་ཚོད་ཞེ་པོ་འགྲོ་གི་འདུག་ང་ཚོ་ལ་ཡག་ཤོས་དེ་ད་ལྟ་པྲོ་ཇེཀ་དེ་འདྲའི་བེ་སི་ལ་ལས་ཀ་བྱེད་ན་ཡག་ཤོས་རེད་ཤག་ཨོ་ཀེ། ང་ཚོ་ཀོན་ཊི་ནིའུ་སི་ལི་ལས་ཀ་རག་གོ་རེད། ཨ་ནི་འདི་ལ་ཕ་ཡི་གི་ཁོང་ཚོས་གི་ད་བ་ཇེཊ་གི་ཡག་ཐག་ཆོད་སྤྲད་ཀྱི་རེད་ར། འདི་འདྲ་བྱས་ནས་འདི་བྱེད་པ་ད་ད་ལྟ་ཟླ་བ་ཧ་གོ་རེད། བ་ཇེཊ་འདི་པྲོབ་ལེམ་དཔེ་འདུག་ནེ་པཱལ་ནང་ལ་ར། ད་ལ་མ་རེད་བྱས་འདི་ང་ཚོ་གི་འདི་པྲོབ་ལེམ་ཡོད་རེད། འདི་བྱས་ང་ད་ལྟ་ཁོང་ཚོ་མཉམ་དུ་འདི་ཀོ་མར་ཤལ་གི་ལའིན་བྱེད་མི་འདི་ཁ་ཤས་འདི་ང་ཚོ་སྔོན་མ་བྱས་འདི་ཁག་པོ་འདུག་འདི། མང་ཆེ་ང་ཚོ་གི་ཡིན་ད་ང་རང་ཚོ་པྲོ་ཌིའུ་སི་བྱས་རོ། ཡིན་ནའི་པྲོ་ཌིའུ་སི་བྱེད་རྒྱུ་དེ་ཧོལ་ལ་བསྟན་ག་འགྲོ་རོ། ད་ང་ཚོ་གི་ལག་པ་ནས་ཀོན་ཊོལ་བརླག་ཚར་རེད། ཁོང་ཚོ་གི་ཧོལ་གི་ཊི་ཀེ་ཊི་ག་ཚོད་བཙོང་ཟེར་ལབ་ན་ང་ཚོ་ལ་པེ་ཤ་བགོ་བཤའ་རྒྱག་རོ། འདི་ད་ལྟ་ནེ་པཱལ་ལ་པེ་ཤ་རྩིས་རྒྱག་དེ་དཔེ་ཆ་སུན་པོ་རེད། འདི་ཡིན་དུས་འདོད་པ་ད་ཡོད་དེ་ཡིན་ནའི་འདོད་པ་ད་ང་སྔོན་མ་སློབ་སྦྱོང་བྱེད་དུས་འདོད་པ་མེད་དེ་ང་ཕིག་ཤན་ཕིལམ་རང་བཟོ་དགོས་བསམ་འདོད་པ་རེད་བ། ངས་དེ་རི་ཡ་ལི་ཊི་ལ་འགྲོ་དུས་དེ་ཨིན་ཊ་རེ་སི་མུ་མཐུད་བྱས་ཏེ་ཁག་པོ་འདུག་སས་ཊེན་བྱེད་ཐུབ་མི་འདུག་རེད་རེད། དེ་ཡིན་དུས་ང་ཚོ་ད་ལྟ་ཀོན་ཊི་ནིའུ་སི་ལི་ང་ཚོ་གི་ཨོ་ཕིས་དང་ཅིག་མུ་མཐུད་ནས་ལས་ཀ་བྱས་ཏེ་མང་ཆེ་ཌོ་ཀུ་མེན་ཊ་རི། ཇོ་ལགས། ཇོ་ལགས་ཀྱིས་མང་ཆེ་ཌོ་ཀུ་མེན་ཊ་རི་རང་བཟོས་པ། ང་ཚོ་ད་NGO དང་དེ་འདྲ་མཉམ་དུ་མང་ཆེ་དེ་གོ་ཅིག་ཌེ་ཝེ་ལོབ་མེན་ཊི་ཨི་ཤུ་དང་དེ་འདྲ་སྒང་ལ་སབ་ཇེཀ་བཟོས་ནས་མི་འདུག་ཨ་ནི་དེ་འདྲ་བྱས་ནས་དེ་ང་རང་ཚོ་གི་འགྲོ་སོང་ཁས་བཏང་མ་ད་ང་རང་ཚོ་ད་ད་ལྟའི་གླ་ཆ་སྤྲད་ནས་ཁོང་ཚོ་བཟོས་གོ་རོགས་དེ་འདྲ་དེ་ཡུ་ཊུབ་ལ་ཡོད་ཨ། ཚང་མ་ཟེར་ན་མང་ཆེ་ད་ང་ཚོ་གི་བླུག་ན་འགྲིག་གི་འདུག་ལབ་རྒྱུ་དེ་ཚོ་གི་ཅིག་བླུག་གོ་རེད། གཞན་པ་པར་མིཊ་མ་སྤྲད་ན་བླུག་མེད། ཡང་ཁོ་ཀོ་པི་རའིཊ་རེད་རེད་ཤུ་ཡོད་རོ། ང་ཚོ་འགོ་བཙུགས་རེ་བཙུགས་ཡོད་མ་རེད། འགོ་བཙུགས་ཚར་རེད། ཨ་ལ་འགོ་བཙུགས་རེད་འདི་རེད། འགོ་ནས་གསུང་ཡ་ཡིན་ན་འགྲིག་གི་རེད། མ་རེད་གལ་ལ་མེད་ཨ། རེད་རེད་ཡག་པོ་འདུག་འདི་ཀེ་ཇུ་ལི་སྐད་ཆ་འགོ་ཚུགས་ར། འགོ་ཚུགས་མི་ཧ་མ་སོང་འདི་འདྲ་རང་རེད། སོ་ང་ཚོ་གི་ད་ལྟ་གཙོ་བོ་འདི་སྔོན་མ་ད་སློབ་གྲྭ་ཐོན་ནས་ང་ཚོ་གི་དམིགས་ཡུལ་འབྱོར་བ་ད་ལྟ་ཟླ་བ་དང་ཁྱེད་ཚོ་ཁྱེད་འདི་ལའིན་ནས་མི་ཧ་ཤི་ཟླ་བ་དང་ང་ཚོ་འདྲ་བོ་རེད། ཨར་ཊིསི་ཡིན་དུས། སློབ་གྲྭ་འགོ་བཙུགས་དུས་དང་པོ་ངེད་ལ་ཨའི་ཌི་ཡལ་ལི་ཛམ་འདྲ་བོ་ཅིག་འཁྱེར་ནས་ཡོང་གི་རེད་བ། འདི་བྱེད་དགོས་ཕི་བྱེད་དགོས་བསམ་གྱི་ཡོད་རེད་བ། སོ་ངེད་ཀྱི་དམིགས་ཡུལ་འདི་ང་ད་ལྟ་འདི་མེ་སི་ཀོ་མུ་ནི་ཀེ་ཤན་དང་ཕིལམ་སི་ཀུལ་ཐོན་དུས་གཙོ་བོ་འདི་ཕི་ཅར་ཕིལམ་དང་ཕིག་ཤན་ཨིན་ཌི་བཟོ་དགོས་བསམ་སོང་བ། བཟོ་དགོས་བསམ་ནས་ཨ་ནི་ཡོང་། ཨ་ནི་དང་པོ་ངེད་ལ་ད་ལྟ་ནེ་པཱལ་ལ་མུ་ཀུན་ཌོ་ལབ་ནི་ཕིལམ་ཅིག་བཟོས་ཡིན་པ། འདི་དེ་ཁི་རི་ཊི་ཀལ་ལི་དཔེ་ཡག་པོ་བྱུང་རེད། ཀོ་མར་ཤལ་ལི་ད་དེ་དུས་གཞས་མེད་པ་བྱས་ཅིག་ད་ལོ་20་རྩ་རང་གི་སྔོན་ལ་རེད་བ། དེ་ཡིན་དུས་ནེ་པཱལ་ནང་ལོགས་ལ་དེ་དུས་དེ་ཅིག་ཨོལ་ཊར་ནེ་ཊིབ་ཕིལམ་འདྲ་བོ་གི་ཀལ་ཅར་དེ་མི་འདུག་ཨོ་ཁེ། དེ་དུས་ཨ་ནི་འགོ་ཚུགས་མཁན་ད་ལྟ་ང་ཚོ་གུ་རུབ་ཆུང་ཆུང་ཅིག་གིས་དཔེ་ཡག་པོ་འདུག་ཨ་ནི་ཚགས་པར་ནང་ལོགས་ལ་དཔེ་ཡག་པོ་འདུག་ལབ་ ཨོ་སི་ཀར་ལ་དེ་བྱས་མ་རེད། ཨ་ནི་ནེ་པཱལ་གི་དེ་དུས་དེ་ལོ་དེ་གི་ཕིལམ་ཡག་ཤོས་རེད་ཤག་ལབ་ད་ལྟ་བདམས་མཁན་ཨོ་སི་ཀར་བདམས་མཁན་ཁོང་ཚོ་གི་བདམས་ནས་ནེ་པཱལ་གི་ཨོ་སི་ཀར་ཨེན་ཊི་རི་ལ་བཏང་ཤག་ཨོ་ཁེ། ཐེངས་དང་པོ་འགྲོ་རེད་འོ་དེ། ནེ་པཱལ་བྱས་ཙང་ད་འདི་དེར་ད་ནེ་པཱལ་ནང་ལོགས་རང་བསྡད་མཁན་ནེ་པཱ་ལི་ད་ང་ཚོ་ནེ་པཱ་ལི་འདྲ་བོ་ལབ་དགོས་རེད་བ། ནེ་པཱ་ལི་མི་གིས་བཟོས་པའི་གི་ཕིལམ་དང་ཤོས་རེད། ཨོ་སི་ཀར་ལ་བཏང་རྒྱུ་འདི་སྔོན་ལ་ཀེ་ར་ཝན་ལབ་ཅིག་བཏང་རེད་ཧ་གོ་ས་དེ། ཕ་རེན་ཆི་གིས་བཟོས་རྒྱུ། ཨོ་ཁེ། དེ་ལོ་གཅིག་ཡིན་ན་གཉིས་ཅིག་སྔོན་ལ་ཀེ་ར་ཝན་ལབ་ཕིལམ་ཅིག་བཟོས་རེད། དེ་ཚང་མ་ཨིན་ཊར་ནེ་ཤ་ནལ་པྲོ་ཌག་ཤན་རེད། ཁོང་ཚོ་གིས་ད་ག་སེ་ནེ་པཱལ་ནང་ལོགས་ལ་པར་བརྒྱབ་ནས་ནེ་པཱ་ལི་ཕིལམ་ཡིན་ལབ་ནས་ཨོ་སི་ཀར་ལ་ཨེན་ཊར་བྱས་རེད་མ་ཤེས་པ། ནེ་པཱལ་ནང་ལོགས་ནས་རང་འདི་བར་དུ་ཨོ་སི་ཀར་བཏང་མྱོང་མི་འདུག་ངའི་ཕིལམ་ང་ཚོའི་ཕིལམ་དེ་དང་པོ་རེད། ཝའོ། ཨ་ནི་ཨོ་ཨིན་ཊར་རི་སིབ་ཡག་པོ་བྱུང་སོང་། ཡིན་ནའི་ལ་ཀི་ལི་ད་ལྟ་འདི་ང་ཚོའི་གི་ཕིལམ་མུ་ཀུན་ཌོ་འདི་ཇ་པ་ནིས་གི་ད་ལྟ་འདི་ཊེ་ལི་བི་ཤན་ཀམ་པ་ནི་NHK་ལབ་ཡ་ཅིག་འདི་གི་ཕན་ཌི་བྱས་རེད་མ་གཞི་གཞན་པ་ཡང་ཁོ་ཀོ་མར་ཤལ་ལི་དེས་ང་ཚོ་ཅེ་ལེན་ཇི་ཆགས་སོང་། ཨོ་ཁེ། འདི་ཧོལ་ནས་དངུལ་ཞེ་དྲག་འདི་མ་ཐུབ་ཡིན་ད་ཨ་ནི་ཀོ་མར་ཤལ་ལི་གང་ལྟར་ད་སག་སེ་སི་མ་ཆགས་པ་འདྲ་བོ་ལབ་ན་འགྲིག་གི་འདུག་ཡིན་ནའི་ཁི་རི་ཊི་ཀལ་ལི་དཔེ་ཡག་པོ་བྱུང་རེད། ཆགས་མ་འོས་ཀྱི་ད་རྒྱུ་མཚན་འདྲ་བོ་དེ་དེ་དུས་ནེ་པཱལ་གི་ནང་ལོགས་ལ་ཕིལམ་ལི་ཊི་རེ་སི་ལབ་དགོས་རེད། ད་མི་དེ་ཚོ་གི་སོ་སོ་གི་ལྟ་ཡས་ཀྱི་ཕིལམ་འདི་འདྲ་བོ་གི་རིགས་དེ་ལྟ་ཡས་ཀྱི་གོམས་གཤིས་གས་མི་འདུག་ཨ་ཞུ་ཞུ་དེ་དུས། ཁྱོད་ལ་འདི་འདྲ་བྱས་ནས་ཨ་ནི་རེད་ཨང་དེ་འདྲ་འདྲ་བོ་ཆགས་སོང་ནི། ཁྱོད་ལ་ང་བལ་ཡུལ་ལ་སླེབས་ནས་ད་དང་ཤོས་འགྲོ་ཇོ་ལགས་ཐུག་ཡོད་ཀྱི་ར། ངས་གཞན་པ་ཚང་མ་མ་ཐུག་ནས་ཇོ་ལགས་དང་པོ་ཐུག་ ཡོད་ལ། ང་ཚོ་ཉི་མ་དང་པོ་དེ་མཉམ་པོ་ཁ་ལག་ཟས་རེད་རེད་ཏག་ཏག་རེད། འདི་དུས་ཇོ་ལགས་ཀྱིས་སྐུ་མགྲོན་མང་པོ་ཞེ་པོ་ཞིག་ངོ་སྤྲོད་གནང་ས། ཨ་ལས་རོ། ཚང་མ་ཇོ་ལགས་ཀྱིས་ངོ་སྤྲོད་གནང་རྒྱུ་ཚང་མ་དཔེ་ཡག་པོ་བྱུང་སོང་། ཁོང་ཚོ་ཁོ་རང་ཚོའི་ཇོ་ལགས་ཀྱིས་དང་པོ་འབྲེལ་བ་མཐུད། ཁོ་རང་ཚོ་མཉམ་དུ་བཀའ་མོལ་ཞུས། ད་ཁ་ཤས་ཤིག་ད་ལྟ་རི་ལིས་བྱས་ཚར་རེད། ཁ་ཤས་ཤིག་ད་ལྟ་ཉར་བཞག་ཡོད་རེད། ཨོ་ཁེ། ཚང་མ་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ལགས། དཔེ་དགའ་པོ་བྱུང་། Thank you so much. ཡ་ཡ་ཡིན་དེ། བལ་ཡུལ་ལ་སྐུ་མགྲོན་དམིགས་བསལ་ཞུ་རག་སྟ། བྱས་ཙང་། གཞན་པ་ཚང་མ་ཏིས་ཕིལ་ཁག་ཁག་ཁག་བྱས་ར། རེད། ལྟ་སྟངས་ཁག་ཁག་ཁག་དེ་ཡག་པོ་འདུག་བལ་ཡུལ་ལ་ད་ལྟ་འདི་འདྲ་འདུག་ང་ཚོ་བོད་རིགས་ཡིན་པ་ཅིག་ལ་ཡང་ང་ཚོ་ཧི་མ་ལ་ཡའི་རི་རྒྱུད་མཉམ་དུ་ཅིག་ཕ་མ་ཕྱེད་ཀ་འདི་འདྲ་ཡིན་པ་འདྲ་བོ་ད་འདི་འདྲ་ཡོད་རེད་བ། རེད་རེད། ཚང་མ་སྐད་དེ་བོད་སྐད་རྒྱབ་མཁན་བྱས། སོ་སོ་གི་ཨའི་ཌེན་ཊི་ཊི་དེ་བོད་པའི་གི་ཨའི་ཌེན་ཊི་ཊི་འཁྱེར་མཁན་བྱས། ཨ་ནི་ཊེ་ལེན་ཊེཌ་མི་དེ་འདྲ་མང་པོ་ཡོད་རེད། ཨ་ནི་སོ་སོ་གི་ཕིལ་ལ་ལས་ཀ་བྱེད་བསྡད་མཁན་ད་དེ་འདྲ་ཡོད་རེད་བ། ལའོ། འདི་ཚོ་ངས་ཁ་ཤས་ཤིག་ཁྱེད་རང་ལ་ངོ་སྤྲོད་བྱེད་དུས་འདི་ལ་ད་ལྟ་ཁྱེད་རང་གིས་དེ་ཨ་ཧ་མོ་མེན་ནང་ལོགས་ལ་བླུགས་ནས་དྲི་བ་དྲིས་ལན་བྱེད་དུས་ཡག་པོ་བྱུང་རེད། ལའོ། ཁ་ཅིག་འདི་ཁོང་ཚོ་ཊེ་ལེན་ཊེཌ་དང་སི་ཀིལ་མི་དེ་ཚོ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཞེ་པོ་མ་མཐོང་བ་བྱས། ནེ་པཱལ་དང་དེ་འདྲའི་ཨིན་ཊར་ནེ་ཤ་ནལ་མི་ཌི་ཡ་ལ་ཡང་ཀ་བར་མང་པོ་བྱེད་ཀྱི་ཡོད་དེ་འདྲ། རེད་ཤག་རེད་ཤག་འདི་ཡིན་དུས་འདི་ངོ་སྤྲོད་བྱུང་ན་ཡག་པོ་འདུག་ཕར་ཚུར་ར། ཨ་ནི་ཁྱེད་རང་གི་ད་ལྟ་ཡུ་ཊུབ་ཅེ་ནལ་འདི་ཡག་པོ་འདུག་འདི་བྱས་ནས་འདི་གི་བརྒྱུད་ནས་ང་ཚོ་ད་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཅིག་ངོ་སྤྲོད་ཅིག་ཆགས་འགྲོ་ར། ལའོ་ལའོ། ཨ་ནི་ཇོ་ལགས་ཡིན་ནས་ཁ་ལོ། ཇོ་ལགས་འདུག་སེ་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཡིན་དེ་ཡིན་ཐུགས་རྗེ་ཡིན་དེ། བལ་ཡུལ་ནང་ལོགས་ད་ངའི་སྐུ་མགྲོན་ཐུག་རྒྱུ་ཚང་མ་གི་ལས་ཚེ་རིང་ལྟར་ལམ་སང་ཚང་མ་གི་ཅིག་ཡོད་ར། དཔེ་ང་ཚོ་དཔེ་སི་ནི་ཡར་རེ་སི་པེག་ཊེཌ། འདུག་སེ་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ར། ཇོ་ལགས་ཁ་ལོ་རེད། དེང་སང་པྲོ་ཇེཀ་འགྲོ་ག་རེ་གནང་བཞིན་ཡོད་ན། ད་ད་ལྟ་ང་ཚོ་གི་ཉེ་ཆར་ཨིན་ཊར་ཆགས་སོང་། དེ་ཀོ་བིཌ་སྐབས་དུ་ལོ་གཉིས་ང་ཚོ་ཆེད་ལས་ཀ་མེད་པ་ཆགས་སོང་། ལས་ཀ་མེད་པ་བྱས་ཨ་ནི་ད་ད་འདྲ་བོ་ཅིག་བསྡད། ཨ་ནི་ལོ་གཉིས་ཀྱི་རྗེས་ལ་ལས་ཀ་ཏོག་ཙམ་བི་ཟི་ཆགས་སོང་། ཁ་ཅིག་ལོ་གཉིས་ལ་བྱེད་པྲོ་ཇེཀ་ཁོང་ཚོ་གིས་མ་བྱེད་སྐྱོ་ད་དེ་འདྲ་ཡོད་རེད་བ། དེ་ཚང་མ་པྲོ་ཇེཀ་ང་ཚོ་ལ་བྱེད་རོགས་བྱེད་ཟེར་ལབ་ནས་སླེབས་སོང་ཨ། ད་ད་ལྟ་ང་ཚོ་གི་པྲོ་ཇེཀ་གསུམ་བཞི་ཅིག་སྡེབ་ལ་བྱེད་དགོས་རེད། གཅིག་ད་ལྟ་ང་ཚོ་ཝརལ་བྷེང་མཉམ་དུ་བི་ཌི་ཡོ་དྲུག་བཟོ་ཡས་ཀྱི་པྲོ་གྲམ་ཅིག་ཡོད། སི་རིས། འདི་གི་མེན་ཐིམ་འདི་ཀླའི་མེཊ་ཅེན་ཇི་རང་རེད། ཨོ་ཁེ། ཀླའི་མེཊ་ཅེན་ཇི་དེང་སང་ཀླའི་མེཊ་ཅེན་ཇི་གི་སྐོར་ལ་པྲོ་ཇེཀ་དཔེ་མང་པོ་བཟོ་རོགས་བྱེད་ཟེར་ལབ་སླེབས་ཀྱི་འདུག་ཁོང་ཚོ་གི་ཀླའི་མེཊ་ཅེན་ཇི་འདི་གཙོ་བོ་ད་ལྟ་འདི་རེད་ཤག་ནེ་པཱལ་ལ་ང་ཚོ་ཤིང་ནགས་དང་ཕོ་རེསི་ སྲུང་སྐྱོབ་བྱེད་ཡས་ཀྱི་ཚོགས་པ་དེ་ནི་ཁོ་རང་ཚོའི་ད་ལྟ་འདི་རེད། ང་ཚོ་དེ་ལ་ནེ་པཱལ་འདི་ལ་ཡོད་དོ། Community Forest ལབ་ནས་གཞུང་གི་ཤིང་ནགས་ཆེན་པོ་ཅིག་ཡོད་ན་རེད་བ། འདི་ཁོ་ཚོས་ཀྱི་གྲོང་གསེབ་ཀྱི་ཁོ་རང་ཚོ་ཀོ་མུ་ནི་ཊི་རང་ལ་རྩིས་བརྒྱབ་ནས་གཞུང་གིས་ལྟ་རྟོག་བྱས་བསྡད་པ་ལ་ཀོ་མུ་ནི་ཊི་རང་ལ་རྩིས་བརྒྱབ་ཡོད་ན་ལྟ་རྟོག་ཡག་ག་ཆགས་ཀྱི་རེད་ལབ་ནས་ཁོ་རང་ཚོ་ལ་འགན་སྤྲད་ཡོད་རེད་བ། འོ་དེ་ཚོ་ཡོད་དུས་ཨ་ནི་འདི་ཀོ་མུ་ནི་ཊི་ཕོ་རེ་སི་ཊི་ཨིན་ཌ་སི་ཊི་མི་མང་ལ་སྤྲད་འདི་གི་ཨའི་ཌི་ཡ་ཡག་པོ་ཡོད་རེད་ལབ་ནས་གཙོ་བོ་དེ་ཕི་ལིམ་འདི་འདྲ་རང་རེད། འདི་སྐོར་ལ་ད་ཀོ་མུ་ནི་ཊི་དྲུག་ལ་ཕྱིན་ནས་འདི་གི་ཁེ་ཕན་ག་རེ་ག་རེ་ཡོད་མེད། གཅིག་འདི་ད་རླུང་གཙང་མ་རག་གི་ལབ་ཡ་འདྲ་བོ་དང་གཅིག་ཕོ་རེ་སི་ཊི་ནས་ང་ཚོས་ཀྱི་ཡག་པོ་བྱས་ནས་སས་ཊེ་ནེ་བལ་མེ་ནེ་ཇི་མེན་ཊི་ལབ་ཀྱི་འདུག་ཡག་པོ་བྱས་ནས་ཁོ་ཤིང་སྡོང་རྦད་ཁོ་ར་རྩ་བ་ནས་མ་བཀོག་པ་བྱས། ཁོའི་ཡལ་ག་རུལ་བསྡད་པ་དང་འདི་ཚོ་ཚུར་བསྒྲུགས་པ་ཡིན་ན་ཁོ་མེ་བུད་ཡ་ཡིན་ན་རེད། ག་རེ་ཡིན་ན་ཕན་ཐོགས་ཀྱི་རེད་བ། ཡལ་ག་སྐམ་པོ་དང་འདི་འདྲ་ཡིན་ན། འོ་འདི་འདྲ་བྱེད་དུས་ཁོ་སས་ཊེ་ནེ་བལ་ཆགས་ཀྱི་རེད་བ། ཤིང་སྡོང་གིས་འཕྲོ་བརླག་མ་ཕྱིན་པ་བྱས། ཡང་འདི་ནས་ཡོད་པའི་རི་སོར་སེ་སི་འདི་ཚོ་གི་བེད་སྤྱོད་བཏང་ཡ་ཡོད་པ། འདི་འདྲ་འདྲ་བོ་དང་ཨ་ནི་ད་ལྟ་འདི་གི་ད་རླུང་བཙོག་པོ་ང་ཚོས་ཀྱི་ཉུང་རུ་བཟོ་གི་རེད་བ། ད་ཨོག་སི་ཇན་བཏོན་ནས། འོ་འདི་མར་ཉུང་རུ་བཟོ་དུས་ཁོ་ཚོས་ཀྱི་ད་ལྟ་ཚད་བརྒྱབ་པའི་གི་ཅིག་འདུག་ཆ་རྐྱེན་ཅིག་འདུག་འདི་ང་ག་འདྲས་ཚད་རྒྱག་གི་མེད་ཧ་གོ་མེད། ཀར་བོན་ཨེ་མི་ཤན་འདི་ཅིག་ཡོད་བ། མེ་ཞར་བྱས་ཅིག་འདི་དེ་མེ་ཞར་བྱས་ནས་ད་ལོ་གཅིག་གི་ནང་ལོགས་ལ་ཟླ་ཉིན་ལོ་ནས་ད་ལོ་བར་དུ་ཉུང་རུ་ཕྱིན་ཡིན་ན་ཀོ་མུ་ནི་ཊི་དེ་ཚོ་ལ་པེ་ཤ་ཏིས་སྤྲད་ཀྱི་རེད། འོ་འདིའི་སྐོར་ལ་ཡིན་རེད། འོ་སོ་འདི་འདྲ་འདི་འདྲ་བྱས་ནས་ང་ཚོ་གི་བི་ཌི་ཡོ་དྲུག་ཌོ་ཀུ་མེན་ཊི་རི། ཌོ་ཀུ་མེན་ཊི་རི་རང་རེད། ཚང་མ་ཕོར་མེ་ཊི་དེ་ཌོ་ཀུ་མེན་ཊི་རི་བྱས། སབ་ཇེཀ་དེ་ཚོ་ཁོང་ཚོ་གི་ཨེ་འདྲ་ཨེ་འདྲ་བྱེད་རོགས་བྱེད་ལབ་ཀྱི་རེད། སོ་ཝརལ་བྷེང་མཉམ་དུ་བི་ཌི་ཡོ་དྲུག་བྱས། ཨ་ནི་ཡང་དེ་ཨིན་ཌི་ཇི་ནས་ཀྱི་ཚོགས་པ་ཅིག་ཡོད་རེད། ཁོང་ཚོ་མཉམ་དུ་གས་ཡང་ཀ་ལའི་མེ་ཊི་ཅེན་ཇི་གི་ཌོ་ཀུ་མེན་ཊི་རི་གཞན་པ་ཅིག་བཟོས་བསྡད་ཡོད་རེད། ད་འདི་ཕལ་ཆེར་ཚར་སོང་རེད་བ། ཨ་ནི་གཅིག་ད་ལྟ་དེ་ལ་སྨན་ཁང་ཅིག་ཡོད་རེད། དེ་གི་རུས་ཁོག་གི་སྐྱོན་ཡོད་པའི་མི་དེ་ཚོ་ལ་ཧྥི་རི་ལ་སྨན་བཅོས་བྱེད་ཀྱི་རེད། འདི་ཁོང་ཚོས་ཀྱི་ཡང་ཁོ་རང་ཚོ་གི་ལོ་རྒྱུས་འདྲ་བོ་ཅིག་ཁོ་རང་ཚོའི་སྨན་ཁང་དེ་གི་ཧི་སི་ཊོ་རི་ཨ་ནི་ཅིག་ག་ལ་པྲོ་ཕའིལ་འདྲ་བོ་ཅིག་ཡོད་རེད་བ། དེ་འདྲ་ཅིག་བཟོས་ཡོད། ཨ་ལེ་ལེ། ཨ་ནི་གཅིག་ཡང་ད་ལྟ་ནིག་སའི་མོན་ཨིན་སི་ཊི་ཊུ་ཊི་ལབ་ཡ་ཅིག་ཡོད་རེད། ཚོགས་པ་ཅིག་ཁོང་ཚོས་ཀྱི་ཚོགས་པ་གི་ཡང་མི་གཅིག་གི་ཀོན་ཊི་བིའུ་ཤན་གྱི་སྐོར་ལ་ཌོ་ཀུ་མེན་ཊི་རི་ཅིག་ཡོད་རེད། ཁོ་རང་ཚོ་གི་པྲོ་ཕའིལ་སྐོར་འདྲ་བོ་རེད། ཨ་ནི་ཡང་ཡིན་ནའི་ཁོང་ཚོ་གི་འདི་དེ་མི་དེ་གི་ནིག་སའི་མོན་ཨིན་སི་ཊི་ཊུ་ཊི་ནེ་པཱལ་ལ་བཙུགས་རོགས་བྱེད་རྒྱུ་གི་ད་ལྟ་བར་དུ་ཀོན་ཊི་བིའུ་ཤན་ག་རེ་བྱས་ཡོད་མེད་དེ་ཨིན་འདྲ་སྐོར་ལ་ཌོ་ཀུ་མེན་ཊི་རི་ཅིག་བཟོ་རོགས་བྱེད་ལབ་སོང་བ། འོ་འདི་འདྲ་བྱས་ནས་ད་ལྟ་ཁ་ཤས་ཅིག་ང་ཚོ་བྱས་བསྡད་ཡོད་རེད། ཇོ་ལགས་ད་ལྟ་ཌོ་ཀུ་མེན་ཊི་རི་ཕི་ལིམ་མང་ཆེ་ཌོ་ཀུ་མེན་ཊི་རི་རང་བཟོས་ད། ཇོ་ལགས་ཆུང་དུས་སྐབས་སུ་ནས་དེ་འདྲས་ལ་དབྱིངས་ཡོད། དབྱིངས་དེ་ཕྱིས་སུ་སླེབས་ཡོད། དབྱིངས་ཕི་ལིམ་ལའིན་ལ་འགྲོ་དགོས་བསམ་ཡས་ཀྱི་འདི་ང་ཀོ་ལེཇ་ལ་སླེབས་སོང་། སྔོན་མ་ད་མ་སུ་རི་གི་བོད་གཞུང་སློབ་གྲྭ་ཅིག་བྱས་ད་དེ་འདྲ་གི་ལའིན་ལ་འགྲོ་གི་རེད་བསམ་བསམ་གི་ཡོད་མ་རེད། ང་ཚོ་སློབ་གྲྭ་ཡིན་དུས་ད་པྲོ་ཕེ་ཤན་ཡང་མིན་ན་ཌོག་ཊར་ཡང་མིན་ན་ཊི་ཆར་ཡང་མིན་ན་ཨིན་ཇི་ནི་ཡར་འདྲ་བོ་དེ་འདྲ་འདྲ་བོ་གཉིས་གསུམ་ཅིག་མ་གཞི་ད་ཨོབ་ཤན་ཁོ་རང་མེད་པ། ཕི་ལིམ་ལའིན་ལ་དེ་འདྲ་ད་ང་ཚོ་རྦད་ཨའུཊ་ཨོཕ་རིཆ་འདྲ་བོ་བརྩི་གི་རེད། ཡིན་ནའི་འདི་ལས་ཀ་འདྲ་བོ་བརྩི་མ་རེད། ལས་ཀ་འདྲ་བོ་ཅན་སི་ཁོ་རང་འདི་མཐོང་གི་ཡོད་མ་རེད། ཨ་ནི་ཡིན་ནའི་ད་དེ་དུས་ང་ཚོ་ཅིག་ཟླ་བ་ཟླ་བ་ལ་ང་ཚོ་ཨའུ་ཊིང་འགྲོ་དུས་ལྟད་མོ་ད་ལྟ་གི་རེད་བ། ལྟད་མོ་ལྟ་དུས་ལྟད་མོ་ཆེན་པོ་འདྲ་བོ་བྱས་ཁོ་ཡིན་ནའི་ད་དེ་འདྲའི་དབྱིངས་ད་ཅི་ཡང་མེད་རེད་བ། ཨ་ནི་ང་ལྡི་ལི་ཀོ་ལེཇ་ལ་འགྲོ་དུས་སབ་ཇེཀ་ཅིག་ཨིང་ལིཤ་ལི་ཊི་རེ་ཅར། བུ་ཆུང་གིས་ཨིང་ལིཤ་ལི་ཊི་རེ་ཅར་ལེན་ད་རང་བི་ཌི་ཡོ་བལྟས་ཡིན་ངེས་ར། ཨིང་ལིཤ་ལི་ཊི་རེ་ཅར་ནང་ལོགས་ལ་ཨ་ནི་ང་ཚོ་དགེ་རྒན་ཅིག་ཨིན་ཊེ་རེ་སི་ཊིང་ཡོད་རེད། ཁོ་དེ་ད་ལྟ་ཤེག་སི་པིར་ཌ་ར་མ་བསླབ་མཁན་ཅིག་རེད། ཁོས་ཀྱི་ཡང་སེ་ཡང་སེ་ཁོ་རང་གི་ཕི་ལིམ་ཨིན་ཐུ་སི་ཡ་སི་ཊི་རེད་ཤག་མི། ད་དེ་དུས་ང་ཚོ་ཕི་ལིམ་ལབ་ཡ་དེ་ད་བོ་ལི་ཝུཌ་གི་ཕི་ལིམ་དེ་འདྲ་མ་ཤེས་ཞེ་དྲག་ཨེགས་པོ་ཇར་གོ་མེད་བ། ཁོས་ཀྱི་ཤེག་སི་པིར་གྱི་ཌ་ར་མ་དང་ཨིན་ཊར་སྐོར་བསླབ་དུས་རོ་ཡང་ཅིག་ཧིཆ་ཀོག་གི་ཕི་ལིམ་འདྲ་བོ་དང་ཨ་ནི་ཨིན་ཊར་ཕི་ལིམ་ལ་ཁོས་ཀྱི་རེ་ཕར་བྱེད་ཀྱི་རེད་མི་འདུག་ཧིཆ་ཀོག་གི་ཨིན་ཊར་བུ་ལ་ཨིན་ཊར་བྱས་རེད། འདི་འདྲ་བོ་བྱས་ནས་འདི་འདྲ་ཤེག་སི་པིར་གྱི་འདི་འདྲ་བཤད་སྒྲུང་འདི་ཨིན་ཊར་བཤད་སྟངས་བྱས་རེད་ལབ་དུས། ཨ་ནི་ཁོས་ཀྱི་ཨོ་ཨིན་ཊར་བསམ་སོང་། ཕི་ལིམ་ལབ་ཡ་དེ་ཅིག་ལི་ཊི་རེ་ཅར་མཉམ་དུ་གི་ཀ་ནེག་ཊི་ཡོད་པ་ཅིག་བྱས་སི་རི་ཡས་ཅིག་སྒྱུ་རྩལ་འདྲ་བོ་ཅིག་རེད་ཤག་བསམ་སོང་ཨ། འདི་འདྲ་བྱས་ན་ཨ་ནི་ག་ལེ་ག་ལེ་དབྱིངས་སླེབས་སོང་། འདི་དུས་ལྡི་ལི་ལ་ཧོལ་ཁ་ཤས་ཅིག་ཡོད་རེད། ཤ་ཀུན་ཏ་ལམ་ལབ་ཡ་འདྲ་བོ་དང་དེ་འདྲ་ལ་གོང་ཁེ་བོ་ལ་རོ་ཕི་ལིམ་ཡག་པོ་ཡག་པོ་འདི་སྟོན་གྱི་རེད། འདི་ཚོ་ལ་ང་ཚོ་རོགས་པ་ཁ་ཤས་རུག་རུག་བྱས་ནས་འགྲོ་གི་ཡོད་བ། ཕི་ལིམ་ལྟ་ག་འགྲོ་བྱས། ཨ་ནི་ག་ལེ་ག་ལེ་ཕི་ལིམ་དེ་ཀོ་མར་ཤལ་ཕི་ལིམ་གཅིག་པོ་མིན་པ་གི་ད་ལྟ་འཛམ་གླིང་ནང་ལོགས་ལ་ཕི་ལིམ་ཡག་པོ་ཡག་པོ་དེ་འདྲ་གི་ཡོད་པའི་གི་ངོ་སྤྲོད་འདྲ་བོ་ཅིག་བྱུང་སོང་། ཨ་ནི་དེ་ནས་ག་ལེ་ག་ལེ་དབྱིངས་སླེབས་སོང་། ཨ་ནི་ད་དེ་ཡིན་པ་ཡིན་ན་ཅིག་དེ་ལ་རང་བཟོ་ཡས་ཀྱི་སོ་སོའི་གི་སྤྱིར་བཏང་ནས་ཕི་ལིམ་ལ་དགའ་བོ་རེད་བ། ལྟ་ཡས་ཀྱི་དགའ་བོ་ཡིན་དུས་ཨ་ནི་དེའི་ནང་ལོགས་ལ་རང་ལས་ཀ་བྱེད་ཐུབ་ན་བསམ་སོང་ཨ། རེད་རེད་རེད། ཨ་ནི་འདི་འདྲ་བྱས་ནས་དབྱིངས་སླེབས་སོང་། དེ་དེང་སང་ཕི་ལིམ་ད་ལྟ་གི་ཡོད་ཤག་ར། ཕི་ལིམ་ལྟ་གི་ཡོད། ཕི་ལིམ་བར་སྐབས་ཅིག་ལ་ད་ང་ཉི་མ་ལ་ཕི་ལིམ་རེ་རེ་ལྟ་གི་ཡོད། ད་དགོང་དག་ག་དུས་ན་ཁ་ཅིག་ཕི་ལིམ་དེ་ང་ཚོའི་གི་ཕི་ལིམ་བཟོ་མཁན་ལ་ཕི་ལིམ་ལྟ་ཡས་དེ་ད་ཁོ་སྦྱོང་བརྡར་དང་སློབ་སྦྱོང་འདྲ་བོ་ཅིག་རེད་བ། རེད་རེད་རེད། དེ་ཡིན་དུས། ག་དུས་ནས་དགོང་དག་ག་དུས་ནས་ཕི་ལིམ་གཅིག་མ་བརྗེད་པ་ཅིག་ལྟ་ཡས་ཀྱི་དུས་ཚོད་ཅིག་ཡོད། དེ་ལ་ཕི་ལིམ་གཟིགས་དུས་ཅིག་གཟིགས་སྟངས་དེ་ཅིག་ག་འདྲས་འགྲོ་ཅིག་མིན་ག་རེ་ལ་ཕོ་ཀ་སི་མང་ལས། སྔོན་མ་ཡིན་ན་ད་དཔེ་ཊེག་ནི་ཀལ་ལི་ལྟ་གི་ཡོད། ཕི་ལིམ་གི་སྒྲུང་འདི་ག་འདྲས་བྱས་ཤག་ཨེ་ཌི་ཊིང་ག་འདྲས་བྱས་ཤག་ཀེམ་ར་ག་བ་ནས་བཞག་ཤག་གློག་ག་འདྲས་བཏང་ཤག་ཨ་ནི་ཀེམ་ར་འདི་ནས་བཞག་དགོས་ཡ་གི་རྒྱུ་མཚན་འདི་ག་རེ་རེད་དོ། ཁ་ཤས་ཀྱིས་ཀེམ་ར་ལ་ཨེ་ཌིཊ་མ་བྱེད་གོང་རྒྱུན་རིང་པོ་ཞེ་པོ་དེ་འདྲ། ང་ཚོ་ཊེག་ལོང་ཊེག་ལབ་གི་འདུག་དེ་འདྲ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་ག་རེ་བྱས་ནས་གཏུབ་ཡོད་མ་རེད་ལབ་ཡ་བྱེད་ཡོད་མ་རེད་པས། གཏུབ་ནས་ཁོ་སྦྱར་ནའི་ཁོ་སྒྲུང་གཅིག་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད་པ། འདི་མ་གཏུབ་པ་བྱས་ནས་ཁོ་ལོང་ཊེག་ག་རེ་བྱས་ནས་ལེན་རེད་རེད་པ། ཨ་ནི་མི་གཅིག་གིས་སྐད་བཤད་དུས་ཁོ་ཀློ་ཛ་ཨབ་ག་རེ་བྱས་ནས་ཕྱིན་རེད། ཐག་རིང་པོ་ག་རེ་བྱས་ནས་བརྒྱབ་ཡོད་མ་རེད་ལབ་ཡ་འདྲ་བ་དེ་བྱེད་ཡོད་རེད་པ། སོ་སོ་སོ་གིས་ད་ག་སེ་ཁོ་ཉམས་ཞིབ་ལབ་དགོས་རེད། སོ་སོ་གིས་ད་ག་སེ་ཨེ་ན་ལའིཛ་འདྲ་བོ་ཅིག་བྱས་ནས་འདི་འདྲ་འདྲ་བོ་བྱས་ནས་ལྟ་གི་ཡོད་པ། ད་འདི་ལྟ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 ་དེ་དུས་ག་ལེ་ག་ལེ་ད་སོ་སོ་ག་ལེ་ག་ལེ་མེ་ཅོར་ཆགས་དུས་ད་ག་ལེ་ག་ལེ་དེང་སང་ཡང་ང་ནོར་མལ་ཨོ་ཌི་ཡེན་སི་འདྲ་བོ་བྱས་ནས་ཁོ་ཅིག་སོ་སོ་ཨི་མོ་ཤི་ནལ་ཨིན་བོལབ་ཆགས་ནས་རེད་པ། དེ་ཚོ་ཞེ་དྲག་ཞེ་དྲག་མ་ལྟ་བ་བྱས་ཕི་ལིམ་གྱི་གཙོ་བོ་གི་སྒྲུང་འདྲ་བོ་དེ་ལ་ཕོ་ཀ་སི་བྱས་ནས་ཕི་ལིམ་ཨིན་ཇོའི་བྱེད་ཡས་ཀྱི་ཆགས་ཀྱི་འདུག་དེ་འདྲ་བོ་ཆགས་ཀྱི་འདུག་དེང་སང་། ཇོ་ལགས་ད་ལྟ་དབྱིངས་ལས་དེ་ཐོག་མ་ཀོ་ལེཇ་འགྲོ་དུས་སླེབས་གསུང་གི་འདུག་ཕྱིས་སུ་ཡང་དེ་འདྲའི་རང་ག་ལ་སློབ་སྦྱོང་བྱས། ད་ལྟད་མོ་ལྟ་ཡ་དང་ད་ཚོ་ད་གལ་ཆེ་ཅིག་རེད་པ། རེད། དམིགས་བསལ་ཡང་འདི་ན་ཨེ་ཀ་ཌེ་མིག་ནང་ལོགས་འཛུལ་ཡ་གི་དེ་འདྲའི་གོ་སྐབས་འདྲ་བྱུང་ཡོད་ན། བྱུང་སོང་། བྱས་ཙང་ཨ་ནི་ང་ད་འདི་ད་ལྟ་ངའི་ལབ་ཡ་འདི་ངའི་ཨིང་ལིཤ་ལི་ཊེ་རེ་ཅར་དང་ཧིས་ཊོ་རི་དང་ད་ཨར་ཊསི་ལེན་གྱི་སབ་ཇེཀ་ཧུ་མེ་ནི་ཊིས་ཀྱི་སབ་ཇེཀ་འདི་བེ་ཅི་ལར་ལ་རེད་ར། ལྡི་ལི་ཡུ་ནི་ཝར་སི་ཊི། དེ་ནས་ད་མ་སི་ཊར་འདི་ག་རེ་བྱེད་དགོས་ཡིན་ན་བསམ་དུས་ག་རེ་བྱེད་དགོས་ཡིན་ན་བསམ། ད་དེ་དུས་ང་ག་ལ་གང་འཚམ་ཅིག་འདི་ཕི་ལིམ་ལའིན་ལ་རང་འགྲོ་གི་ཡིན་ལབ་ཡིན། ད་ག་འདྲས་ཞིག་འགྲོ་དགོས་ཡོད་མེད་དེ་ད་རྒྱ་གར་ནང་ལོགས་ལ་ཕི་ལིམ་གྱི་སི་ཀུལ་ཞེ་དྲག་མི་འདུག་དེ་དུས། ཨ་ནི་ད་ལྟ་པུ་ནེ་གི་ཕི་ལིམ་ཨིན་སི་ཊི་ཊུཊ་ལ་ཊ་རའི་བྱས་ཡིན། དེ་ལ་རག་མ་སོང་། ག་ཅི་ལབ་ན་སྤྱིར་བཏང་ནས་ཕི་ལིམ་ད་དེ་དུས་ངས་ལོ་གསུམ་པ་བར་དུ་ངས་ག་ལ་གང་འཚམ་ཕི་ལིམ་གྱི་སྐོར་ལ་ཉམས་ཞིབ་བྱས། ཕི་ལིམ་མང་པོ་ཅིག་བལྟས། ཅིག་ཕི་ལིམ་སྐོར་ལ་དྲི་བ་བཀོད་ན་ད་ག་ལེ་གང་འཚམ་ཅིག་དེ་དུས་ཤེས་ཡོད་རེད་བ། ཡིན་ནའི་པུ་ནེ་གི་ཡིག་ཚད་དེ་ཁོ་སི་ཊེཇ་གཉིས་འདུག་བ། རྒྱ་གར་གྱི་ད་ལྟ་ཡིག་ཚད་མང་པོ་ཡིན་འདྲ་འདུག་བ། དང་པོ་དེ་ལ་ཇེ་ནེ་རལ་ནོ་ལེཇ་གི་ཡིག་ཚད་རེད་ཤག་འདི་དེ་འཁྱོལ་དགོས་འདུག་བ། ངས་འདི་འཁྱོལ་ན་ཨ་ནི་གཞི་ནས་ཕི་ལིམ་གྱི་ལའིན་ཕི་ལིམ་གྱི་དྲི་བ་དེ་སླེབས་ཀྱི་རེད་ཟེར། འདི་ཕྲུ་གུ་མང་པོ་ཅིག་གི་མཉམ་དུ་པི་རི་ལི་མི་ན་རི་ཨེག་ཛམ་འདི་ལ་ཇེ་ནེ་རལ་ནོ་ལེཇ་གི་ཡིག་ཚད་ཁོ་རང་འཁྱོལ་མ་སོང་། ང་འདི་ཁྱད་མཚར་ཡིན་འདྲ་དྲི་བ་ང་ཚོ་གི་ དེ་ཕི་ལིམ་དང་འབྲེལ་བ་བཞག་ ང་ཞེ་པོ་དྲན་གྱི་འདུག Island of Cloves ལབ་ཡ་ཅིག་ཡོད་རེད། འདི་ག་བ་རེད་ལབ་ཡ་ཅིག་མི་འདུག Island of Cloves ག་བ་ཡིན་ན་ཁོ་ཅིག་འདི་འདྲ་འདྲ་བོ་འདི་དྲི་བ་མི་འདུག་རེད་རེད། ཇེ་ནེ་རལ་ནོ་ལེཇ་གི་ཊའིབ་དེ་འདི་ཡིན་དུས་ནི་འདི་ནས་ཁོ་རང་འཁྱོལ་མ་སོང་ཡིག་ཚད། གཉིས་པ་ལ་འགྲོ་ཡ་ད་ཅན་སི་ཁོ་རང་མི་འདུག་ཨ། ད་འདི་མ་འཁྱོལ་དུས་ག་རེ་བྱས་པ་ན་སོང་། ཨ་ནི་དེ་དུས་ང་ཚོ་ལྡི་ལི་རང་ལ་ཇ་མི་ཡ་མི་ལི་ཡ་ཡུ་ནི་ཝར་སི་ཊི་ལ་མཱ་སི་ཀོ་མུ་ནི་ཀེ་ཤན་གྱི་ཌི་པཱར་མེན་ཊི་ཅིག་འདུག Masters in Mass Communication ལ། དེ་ལ་ཊ་རའི་བྱས་དེ་ལ་རག་སོང་། ཨོ་ཁེ། ད་འདི་དེ་ཨེག་ཛེག་ལི་ང་རང་གི་འདོད་པ་ཡོད་པའི་གི་ཀོར་སི་སློབ་ཚན་དེ་མ་རེད། ག་རེ་བྱས་ལབ་ན་ང་རང་འདོད་པ་ཡོད་པ་དེ་ད་ལྟ་པུ་ནེ་ནང་ལོགས་ལ་ཅིག་ཕི་ཅར་ཕི་ལིམ་དང་འདི་འདྲ་ཊའིབ་དེ་རེད་བ། བཟོ་ཡས་དེ་ཌ་ར་མ་ཕི་ལིམ་དེ། འདི་པུ་ནེ་ལ་རག་པ་ཡིན་ན་འདི་ཏག་ཏག་བྱེད་དགོས་བ། ཁོང་ཚོ་པུ་ནེ་ལ་ཕི་ཅར་ཕི་ལིམ་གྱི་རྐྱང་རྐྱང་ཕོ་ཀ་སི་རེད་དོ། མཱ་སི་ཀོ་མུ་ནི་ཀེ་ཤན་དེ་ལ་གཙོ་བོ་སྤྱིར་བཏང་ནི་པི་རིན་ཊི་མི་ཌི་ཡ་སྐད་ལབ་ཀྱི་རེད་ཡ། བྲིས་སྟངས་དང་རེ་ཌི་ཡོ་ལ་དེ་ཕོ་ཀ་སི་ཡོད་རེད། སབ་པེ་པར་དེ་འདྲ་ཡོད་རེད། མི་ཌི་ཡ་རང་ཨིན་ཇེ་ནེ་རལ་མི་ཌི་ཡ་ཇེ་ནེ་རལ་རེད། ཨ་ནི་ཕོ་ཀ་སི་ཆེ་དེ་ད་ལྟ་ཨོ་ཌི་ཡོ་བི་ཞུ་ཨལ་རེད། ཨོ་ཌི་ཡོ་བི་ཞུ་ཨལ་མོ་སི་ལི་ཌོ་ཀུ་མེན་ཊ་རི་བཟོ་ཡས་ཊའིབ་དེ་གི་ཕོ་ཀ་སི་རེད། ཨོ་ཁེ། ད་ཨིན་དི་ཨེན་ཌི་འདྲ་བོ་ཆགས་སོང་། ག་ཅི་ལ་ང་རང་གི་རེད་རེད། འདོད་པ་ཡོད་པ་དེ་ལ་བྱེད་ཐུབ་མི་འདུག་ར། དེ་ནང་པ་ལ་ཁག་པོ་འདུག་ཨ་ནི་ཅིག་ལས་ཀ་རག་དེ་དེ་མང་ཆེ་ཌོ་ཀུ་མེན་ཊ་རི་རང་རང་དེ་ལ་ད་ང་ཊེ་ནིང་གི་རག་ཡོད་ར། ཨོ་ཨིན་འདྲ་རེད། ཨིན་འདྲ་ཆགས་སོང་། ཌོཊ་འདི་ཀ་ནེག་ཏག་ཏག་ཆགས་ཀྱི་རེད། ཀ་ནེག་ཆགས་སོང་། ཁོ་བོད་པའི་གི་ནམ་རྒྱུན་ནང་ལས་ལ་ཡ་བྱེད་པ། རེད། ཇོ་ལགས་སོ་སོའི་ཉམས་མྱོང་བརྒྱུད་ནས་ད་ཇོ་ལགས་ད་སི་ནི་ཡར་བ། དེང་སང་ཡང་གཞོན་སྐྱེས་ང་ཚོ་འདི་འདྲའི་ལ་དབྱིངས་ཡོད་སྐྱོ་དོ་སྣང་ཡོད་སྐྱོ་འདི་འདྲ་མང་པོ་འདུག་ད་ཇོ་ལགས་ཀྱི་ཉམས་མྱོང་བརྒྱུད་ནས་ད་འདི་འདྲའི་དབྱིངས་ཡོད་སྐྱོ་དེ་སོ་སོ་སེལ་ཕི་སི་ཊ་ཌི་བྱེད་པ་དང་ཨེ་ཀ་ཌེ་མིག་ལའིན་ལ་དངོས་གནས་ཕར་འཛུལ་བ་དེ་ཁྱད་པར་འདྲ་ག་རེ་གཟིགས་འདུག་ཁྱད་པར་ངའི་བསམ་པ་ལ་གཅིག་འདི་རེད་ཤག་ཨེ་ཀ་ཌེ་མིག་ལའིན་ལ་འགྲོ་ཐུབ་ན་ད་ཡག་པོ་འདུག་ག་ཅི་ལ་ཕ་གི་ལ་ང་ཚོ་ལོ་གཉིས་ཀྱི་ཀོར་སི་ཡིན་པ་ཡིན་ན་ལོ་གཉིས་ནང་ལོགས་ལ་དཔེ་ཀོན་སེན་ཊྲེ་ཊེཌ་རག་གི་ར། དཔེ་ཁོ་ར་ང་ཚོ་ཆང་མ་བཟོ་ན་ཆང་གི་ད་ག་ས་དེ་གཙོ་བོ་དེ་ནེག་ཊར་དེ་ཁོ་ར་རག་གོ་ར། དཔེ་ཀོན་སེན་ཊྲེ་ཊེཌ་ཟླ་བ་ང་ཚོ་གི་དཔེར་ན་ལོ་གཉིས་ཀྱི་ཀོར་སི་ཡིན་ན་ར་དཔེ་ཁོ་ར་ཕུལ་ཊའིམ་ཁོ་ར་དེ་ལ་རེད་ཕོ་ཀ་སི་མི་འདུག་སོ་སོ་གི་ད་ལྟ་ཕིལ་ལ་ཕྱིན་ནས་ཊེ་ནིང་བྱས་པ་ཡིན་ན་ཁོ་ཉི་མ་ཁ་ཤས་བྷི་རེག་ལེན་མཁན་འདྲ་བོ་ཡང་ལས་ཀ་གཞན་པ་གས་བྱེད་ཤོར་མཁན་འདྲ་བོ་འདི་འདྲ་བྱེད་ཀྱི་འདུག་ཨ། རེད་རེད། དེ་ཡིན་དུས་ཨེཌ་ཝན་ཊེཇ་གཅིག་འདི་འདུག་ཀོར་སི་སོ་སོ་རང་གི་ཀོ་ལེཇ་ལ་ཕྱིན་པ་ཡིན་ན། ཨ་ནི་ཡག་ག་གཅིག་ལ་འདི་གི་ཨེམ་བི་ཡེན་སི་དང་འདི་གི་ཁོར་ཡུག་འདི་ཁོ་རང་ཚང་མ་འདི་སྐོར་ལ་རྐྱང་རྐྱང་སྐད་ཆ་བཤད་བསྡད་མཁན་འདི་ཁོ་དབྱིངས་ཞེ་པོ་ཡོད་རེད། ཨ་ནི་སློབ་སྦྱོང་གི་ཏིས་ཡག་ཅིག་ཡག་ག་རག་གི་འདུག་ཨ། ཨ་ནི་ཕར་ཚུར་བགྲོ་གླེང་བྱེད་སྐོར་ལ་ཡིན་ནའི་རེད། ཨ་ནི་གཅིག་གིས་གཅིག་ལ་ཕར་ཚུར་ཨིན་ཕོར་མེ་ཤིན་ཤེར་བྱས་ཡིན་ནའི་རེད། ནོ་ལེཇ་ཤེར་བྱས་ཡིན་ནའི་རེད། ཀ་ནེག་ཤན་དེ། ཀ་ནེག་ཤན་དེ་ཡག་པོ་ཆགས་འགྲོ་གི་འདུག་ཨ། ཨ་ནི་རྗེས་མ་དཔེར་ན་ཐོན་པ་ཡིན་ནའི་སོ་སོ་གི་ རོགས་པ་ཚང་མ་ཅིག་ཕར་ཚུར་ཅིག་བྱེད་རོགས་བྱེད་མཁན་ཅིག་རག་བསྡད་ཀྱི་རེད་མི་འདུག་ཁོ་ང་ཚོ་སློབ་གྲྭ་ཐོན་པ་ད་འགོ་བཙུགས་དུས་བ་ཇེཊ་ཞེ་པོ་ཆེན་པོ་དེ་འདྲ་ལས་ཀ་བྱེད་ཐུབ་མ་རེད་བ། དེ་ཡིན་དུས་རོགས་པ་ཡིན་དུས་ཁོ་ཀི་ལཱ་སི་མེཊ་ཡིན་དུས་ཧྥི་རི་ལ་བྱེད་ཀྱི་རེད་བ། སོ་སོ་གི་ཅིག་པྲོ་ཇེཀ་ཡག་པོ་བྱེད་ཡོད་པ་ན་རོགས་པ་རག་གི་རེད། ད་ལྟ་ཁྱེད་རང་ལབ་པ་ནང་བཞིན་ཀོན་ཊེཀ་ད་འདི་རང་རེད་བ། རྗེས་མ་ཡ་སོ་སོ་གི་ཡ་ལོ་ཆེ་རུ་ཆེ་རུ་ཆེ་སོ་སོ་པྲོ་ཕེ་ཤ་ནལ་ལའིན་ལ་ཕྱིན་དུས་སོ་སོ་གི་རོགས་པ་དེ་ཚོ་ཕིལ་གཞན་པ་ལ་ཡོད་པ་ཡིན་དུས་ཁོས་ཡག་པོ་འདུག་བ། ཡང་མ་སྐད་ཆ་བཤད་རོགས་ཡིན་ན་རེད། ཨའི་ཌི་ཡ་ཤེར་བྱེད་རོགས་ཡིན་ན་རེད། འདི་འདུག་ཡིན་ནའི་ཀོ་ལེཇ་གི་ནང་ལོགས་ལ་མང་ཆེ་ད་ལྟ་འདི་ཡོད་རེད། ཐི་ཡོ་རི་ཊི་ཀལ་དང་འཛམ་གླིང་གི་དངོས་གནས་ཀྱི་འགྲོ་སྟངས་ད་ལྟ་དཔེར་ན་ཕིལམ་ནང་ལོགས་ལ་གལ་ཆེ་ཅིག་ཨོཕ་ཀོར་སི་སོ་སོ་གི་བི་ཞན་དང་ཕིལམ་ག་འདྲས་བཟོ་གི་ཡིན་མིན་ལབ་ཡ་གི་སོ་སོ་གི་དེ་ག་ལབ་ད་བི་ཞན་དེ་རེད་བ། ཌའི་རེག་ཤན་གི་འགྲོ་མཁན་ཡིན་ན་རེད། པར་རྒྱག་ཡ་གི་སྐད་ཆ་ཡིན་པ་ཡིན་ན་རེད། དེ་འདི་མཉམ་དུ་མཉམ་དུ་འདི་རེད། ག་རེ་ཟེར། གནམ་གྲུ་འདུག་ངས་དེ་བཀག་པ་ལ། དེ་ཚོ་ཅིག་རེད་ཁྱེད་ཚོ། གལ་ཆེ་ཅིག་ད་ང་ཚོ་གི་སློབ་སྦྱོང་མང་ཆེ་གི་ནང་ལོགས་སློབ་སྦྱོང་ཐོན་ཡོང་དུས་ང་ཚོ་འཛམ་གླིང་ད་རི་ཡལ་ཝརལ་ལ་ལས་ཀ་བྱེད་གར་འགྲོ་དུས་རང་ཡང་གལ་ཆེན་པོ་གཅིག་དེ་ཧིའུ་མན་མེ་ནེཇ་མེན་ཊི་རེད་ད་ཕིལམ་ལའིན་ལ། ག་ཅི་ལབ་ན་ང་ཚོ་གི་དཔེར་ན་ངེད་ཀྱི་ཕིལམ་ཅིག་བཟོ་གར་འགྲོ་དུས་ར་ཚང་མ་ངེད་ཀྱིས་བྱེད་ཐུབ་མ་རེད། ང་ཕིལམ་གྱི་འཁྲབ་ང་ཡི་ཌའི་རེག་བྱེད་པར་གྱི་རྒྱབ་ཡོང་ཡ་ཁོ་ར་ཡོད་མ་རེད། སའུན་ཌི་གི་རེ་ཀོཌ་བྱེད་ཐུབ་མ་རེད། སོ་མི་མང་པོ་ཅིག་ལ་ངེད་ཀྱིས་མཉམ་དུ་ལས་ཀ་བྱེད་རོགས་གྱིས་ལབ་ནས་ངེད་ཀྱིས་ཚུར་གུ་རུབ་བཟོ་དགོས་པ་རེད་བ། འདི་བྱེད་དུས་ངེད་ཀྱིས་བྱེད་རོགས་གྱིས་ལབ་མཁན་མི་ཚང་མ་ཊེ་ལེན་ཊེཌ་རེད། སོ་སོ་སོ་གི་ལའིན་ལ་དཔེ་སི་ཀིལ་བྱས་ཨི་གོ་གི་ཏིས་ཡོད་པ་བྱས་རེད་བ། ཨིན་འདྲ་ཡོད་རྒྱུ་རེད་བ། དེ་ཡིན་དུས་ཁོང་ཚོ་ལ་ཡག་པོ་བྱས་ན་ང་ཚོ་གིས་རུག་རུག་བྱས་ནས་འཁྱེར་ཡོང་ཐུབ། མཉམ་དུ་ལས་ཀ་བྱེད་ཡས་ཀྱི་འདི་ག་ཚོད་ཨེཊ་མོ་སི་ཕེར་འདྲ་བོ་ཅིག་བཟོས་རེད་བ། ཨ་ནི་འདི་བཟོས་ནས་ཨ་ནི་ང་རང་གི་བི་ཞན་འདི་ལ་ཨ་ཆིབ་བྱེད་ཡས་ཀྱི་ཁོང་ཚང་མ་ཅིག་ཤུགས་ཅིག་མཉམ་དུ་ཐེ་བ་བྱེད་དགོས་བཟོ་དགོས་རེད་བ། འདི་ལ་ཡང་ག་ལ་གང་འཚམ་ཅིག་ཧིའུ་མན་མེ་ནེཇ་མེན་ཊི་དང་ཀོ་མིའུ་ནི་ཀེ་ཤན་གྱི་སི་ཀིལ་དེ་དགོས་ཀྱི་འདུག་རེད། འདི་ད་ཞེ་དྲག་ཞེ་དྲག་ང་ཚོ་འདི་ཕིལམ་གྱི་སློབ་གྲྭ་བསླབ་གི་མ་རེད་ད། ཕིལམ་སློབ་གྲྭ་ལ་ཨར་ཤོཊ་ག་འདྲ་ལེན་དགོས་མེད་ད་འདི་འདྲའི་ཐི་ཡོ་རི་འདི་ཞུ་ཡོད་རེད་བ། རེད་རེད། འོ་འདི་ཡིན་དུས་ཡང་འདི་སི་ཀིལ་འདི་སོ་སོ་གི་ཕིལ་ལ་ལས་ཀ་བྱེད་དུས་རག་གི་འདུག་སོ་འདི་ཡིན་དུས་ངའི་བསམ་པ་ལ་གལ་སྲིད་གོ་སྐབས་རག་གི་ཡོད་ན་ཕིལམ་གྱི་སི་ཀུལ་ལ་འགྲོ་ན་ཡག་པོ་འདུག་མེད་པ་ཡིན་ན་ད་ཡིན་གཅིག་མིན་གཅིག་འགྲོ་དགོས་ཡ་གལ་མི་འདུག་ག་ཅི་ན་ད་ལྟ་འཛམ་གླིང་གི་ཕིལམ་བཟོ་མཁན་སྐད་གྲགས་ཆེན་པོ་མང་པོ་ཅིག་ད་ཕིལམ་སི་ཀུལ་ལ་ཕྱིན་ཡོད་མ་རེད་བ། རེད་རེད། འོ་ཡིན་འདྲ་རེད་ཤག་ལའོ། ཇོ་ལགས། དེ་འདྲ་འདི་ཀོ་ལེཇ་ཐོན་ནས་དྷ་རམ་ས་ལ་ལ་ཕྱག་ལས་ག་ལ་གང་འཚམ་གནང་དང་། རེད། དེ་འདྲ་འདི་སྐོར་ལ་ཅིག་གསུང་ན་ག་འདྲ། རེད། ལོ་གཅིག་ང་དྷ་རམ་ས་ལ་ལ་ཞབས་ཕྱི་ཞུས་ཡིན་པ། ཨིན་འདྲ་རེད། ད་ང་རང་བོད་གཞུང་སློབ་གྲྭ་ནས་ཐོན་པ་རེད་བ། ང་ལོ་10་11་ཅིག་བོད་གཞུང་སློབ་གྲྭ་དེར་མ་སུ་རི་ལ། ཆུང་ཆུང་སྐབས་དེ་ནས་འཛིན་གྲྭ་གསུམ་པ་ནས་ཕྱིན་12་བར་དུ་ཕ་གིར་བསྡད་ཡིན་པ། དེ་ཨ་ནི་ད་བོད་གཞུང་གི་ཀྲིང་མོ་ཟས་ར་འདྲ་བཞིན་འཚར་ལོངས་བྱེད་རྒྱུ་རེད་བ། དེ་ཡིན་དུས་ཀོ་ལེཇ་དང་འདི་བ་ལ་ད་དེ་དུས་གཞོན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 ་བྱས་སྤྱི་བཏང་ད་བོད་པ་ཡིན་པ་ཙམ་གྱིས་ད་བོད་གཞུང་ལ་ཅིག་ཞབས་ཕྱི་ཞུ་དགོས་ད་སེམས་ཤུགས་མེད་པ་ད་མེད་ཡོད་མ་རེད་བ། ང་ཡི་དེ་ཤུགས་ཆེན་པོ་ཡོད། དེ་དུས་ཀོ་ལེཇ་ཡིན་དུས་རེད་བ། ད་ཡིན་གཅིག་མིན་གཅིག་ད་སོ་སོ་གི་ཤེས་རྒྱུ་དེ་ལོ་འདི་འདྲའི་ང་ཚོ་བོད་གཞུང་སློབ་གྲྭ་ནས་དེ་གོ་སྐབས་ལེན་པ་རེད་རེད་བ། བཀའ་དྲིན་ཆེན་པོ་རེད་ལབ་ནས་ཨ་ནི་ལོ་གཅིག་གཉིས་ཅིག་ཁ་ཤས་ཡིན་གཅིག་མིན་གཅིག་ང་བོད་གཞུང་ཞབས་ཕྱི་ཞུ་གི་ཡིན་ལབ་ནས་ཀོ་ལེཇ་ཐོན་པ་དང་སོ་སོ་གི་ཤེས་རྒྱུ་གི་སི་ཀིལ་དེ་འཁྱེར་ནས་རེད་བ། ལག་ཤེས་དེ་འཁྱེར་ནས་དྷ་རམ་ས་ལ་ལོ་གཅིག་ང་ཞབས་ཕྱི་ཞུས་ཡིན། ལོ་གཅིག་ཞབས་ཕྱི་ཞུས་པ་མ་ཚད་ཨ་ནི་དེ་དུས་ང་ཚོ་གི་ད་ལྟ་ཨོ་ཌིའོ་བི་ཞུ་ཨལ་སེག་ཤན་ནང་ལོགས་ལ་ཌོ་ཀུ་མེན་ཊི་རི་ཅིག་བཟོས་རེད། ང་ཚོས་ད་ལྟ་ཨ་ནི་བོད་ནས་ཨ་ནི་མར་བྲོས་ཡོང་རྒྱུ་དང་ཨེ་འདྲ་གི་དེ་དུས་མང་པོ་ཅིག་ཕེབས་ཀྱི་རེད། ཁོང་ཚོའི་སྐོར་ལ་ལོ་རྒྱུས་ཅིག་བཟོས། དེ་ཡང་ཡག་པོ་ཆགས། ད་ལྟ་ང་ཚོ་དྲིལ་བསྒྲགས་ཀྱི་ཁེ་སེཊ་བཟོས་ནས་མང་པོ་ཡར་བཀྲམ་གནང་ཡོད་རེད། དེ་དུས་འདི་སྔོན་ལ་ཨེ་འདྲ་བཟོ་ཡས་ཀྱི་ལུགས་སྲོལ་མི་འདུག་ཨོ་ཁེ། ཨ་ནི་དེ་དུས་སྤྱིར་བཏང་ད་ལྟ་ཊེ་ནིང་གི་དེ་འདྲས་ང་ཚོ་ནང་བཞིན་ང་རག་པ་ནང་བཞིན་ལོ་གཉིས་ཀྱི་ཊེ་ནིང་རག་རྒྱུ་དེ་འདྲས་དེ་དུས་མི་འདུག་བ། མང་ཆེ་གི་པར་བརྒྱབ། ཨར་ཀའིབ་དང་ཌོ་ཀུ་མེན་ཊེ་ཤན་འདྲ་བོ་ཅིག་མ་གཞི་ཨེ་འདྲ་ཌོ་ཀུ་མེན་ཊ་རི་རང་བཟོས་ནས་དེ་འདྲས་གལ་མི་འདུག་རེད་བ། ཨ་ནི་ཕ་གིར་ང་བསྡད་ཤུགས་པོ་རུ་ལ་དེ་དུས་ཨོཕ་ཀོར་སི་ལས་བྱེད་ད་ཡོད་རེད། ང་སི་ནི་ཡར་དེ་འདྲ། ཨ་ནི་ཁོ་རང་ཚོ་གི་འོག་ལ་ང་ལས་ཀ་བྱས། ཨ་ནི་གཙོ་བོ་ད་ལྟ་ཌོ་ཀུ་མེན་ཊེ་ཤན་རང་རེད། ང་ཚོས་CTA་ནང་ལོགས་ལ་མི་ཊིང་སྐུ་མདུན་ཡར་མར་ཆིབས་བསྒྱུར། ཨ་ནི་གནས་ཚུལ་གསར་པ་དེ་འདྲ་བྱུང་བ་དང་ཚང་མའི་གི་སྐོར་ལ་ཌོ་ཀུ་མེན་ཊ་བྱས་ནས་བཞག་ཡས་དེ་བྱས། ཨར་ཀའིབ་ལ། འདི་མཉམ་དུ་མཉམ་དུ་དུས་ཚོད་སྟོང་པ་ཡོད་དུས་ཨ་ནི་ངས་ཀྱི་པྲོ་པོ་སི་བྱས་ཡིན། ང་ཚོའི་གི་དྲིལ་བསྒྲགས་ཀྱི་དྲུང་ཆེ་ལ་བསྟན་པ་ཚེ་རིང་ལགས་རེད། དེ་དུས་ཁོ་རང་ལ་དེ་འདྲའི་ང་ཚོ་ཀེམ་ར་དང་ཨི་ཀུའིབ་མེན་ཊི་འདུག་ཨ་ནི་ད་ལྟ་གནས་ཚུལ་དེ་འདྲ་འདུག་རེད་བ། དེ་ཚོའི་སྐོར་ལ་ཌོ་ཀུ་མེན་ཊ་རི་ཆུང་ཆུང་བཟོས་ན་ཡག་པོ་འདུག་ལབ་ནས། ཨ་ནི་འགྲིག་རེད་གསུངས་སོང་ཁོ་རང་གིས། ང་ཚོ་ང་དང་ད་ལྟ་རྡོ་རྗེ་ཡོད་རེད། རྡོ་རྗེ་སི་ཊིལ་ཕོ་ཊོ་གྷ་ར་ཕར། ཁོ་རང་པར་དཔེ་ཡག་པོ་རྒྱག་གི་རེད། རྡོ་རྗེ་ང་གཉིས་ཀྱིས་མཉམ་དུ་བྱས་ནས་ཌོ་ཀུ་མེན་ཊ་རི་ཅིག་བཟོས་རེད། ཨ་ནི་གི་སྐོར་ལ། འདི་རི་སིབ་ཡག་པོ་ཆགས་སོང་། འདི་བཟོས་ཨ་ནི་ད་ལོ་གཅིག་གི་རྗེས་ལ་ཨ་ནི་པར་འདི་ཚོ་རྒྱབ་བྱས་ཨ་ནི་འདི་ནས་ལས་བྱེད་གཞན་པ་དེ་འདྲ་མང་པོ་ཕེབས་སོང་། ཨ་ནི་ང་ཚོ་ལ་ང་མེད་ནའི་ཡིན་གཅིག་མིན་གཅིག་དགོས་ཡ་མེད་སྐྱོ་འདྲ་བོ་ཆགས་སོང་། ཨ་ནི་འདི་ནས་ང་ལོ་གཅིག་དང་བླངས་རེད་དེ་དུས། དང་བླངས་ཀྱི་ཞབས་ཕྱི་ཞུས། ཨ་ནི་ལོ་གཅིག་གི་རྗེས་ལ་ཨ་ནི་ང་དགོངས་པ་ཞུས་ནས་ཨ་ནི་ཚུར་ཕ་ཡུལ་ལ་ཡོང་། ཨ་ནི་སོ་སོ་ད་སོ་སོ་ལས་ཀ་བྱེད་ཀྱི་ཡིན་ཟེར་ནས་ཡོང་ཡོང་། ཞལ་ལག་དེ་འདྲ་དྷ་རམ་ས་ལ་བཞུགས་པའི་སྐབས་སུ་ད་དེང་སང་ཡིན་ན་ང་ཚོ་བོད་པ་རེད་ཧི་མ་ལ་ཡའི་སྤྱི་ཚོགས་ནང་ལོགས་ལ་ལྟད་མོ་བཟོ་མཁན་མི་རྒན་པ་མིག་དཔེ་ལྟ་ས་ལམ་སྟོན་ཞུ་ས་མང་པོ་འདུག་ཨ། ཇོ་ལགས་དྷ་རམ་ས་ལ་ཐོག་མར་ཕྱག་ལས་གནང་བའི་སྐབས་སུ་དེ་འདྲའི་དམིགས་བསལ་ཅིག་ཡ་མིག་དཔེ་ལྟ་ས་འདྲ་བོ་དེ་འདྲའི་དམིགས་བསལ་ཡོད་ན། མིག་དཔེ་ལྟ་ས་མང་པོ་ཡོད་མ་རེད། ཡིན་ནའི་ད་ལྟ་བསྟན་འཛིན་བསོད་ནམས་ལགས་དང་རི་ཏུ་ཁོ་གཉིས་ཡོད་རེད། ཁོ་གཉིས་ང་ཚོ་ལས་སི་ནི་ཡར་ཁོ་གཉིས་ཡོད་རེད། ཁོ་རང་གཉིས་དེ་དུས་ཕིལམ་དཔེ་ཡག་པོ་དེ་འདྲ་བཟོས་ཡོད་རེད་ད། Reincarnation of Khensur Rinpoche ལབ་ཡ་དེ་འདྲ་བཟོས་ཚར་སོང་། ཁོ་རང་གི་ཕེ་ཝ་རི་ཊི་ཡིན་གསུང་གི་འདུག་ཁོ་རང་གི་དཔེ་ཡག་པོ་བཟོས་ཡོད་རེད། དེ་ཡག་པོ་གས་བྱུང་ཡོད་རེད། ཊི་ཝི་ཆེ་ནལ་མང་པོ་ལ་བསྟན་རེད། དེ་དུས་ང་རྡ་རམ་ས་ལ་ཡེ་ཤི་པུར་ལ་བསྟན་འཛིན་བསོད་ནམས་ལགས་ཁོང་ཚོ་ཐེངས་མ་གཅིག་ཕེབས་སོང་། དེ་དུས་ཐེངས་མ་གཅིག་ང་རྐང་བཙུགས་ཐུག་ག་ཕྱིན། ཁོ་རང་མཉམ་དུ་སྐད་ཆ་འདྲ་བོ་བཤད་བྱས་ཡིན་ར། རྗེས་ལ་ད་གྲོགས་པོ་དཔེ་ཡག་པོ་ཆགས་ར། ང་ཚོ་ལའིན་གཅིག་པ་ཡིན་དུས། དེ་དུས་ང་ཚོ་ངོ་ཤེས་མེད་བ། ཁོ་རང་གཉིས་དེ་དུས་ཨིང་ལན་ཚུར་ཕེབས་ཚར་འདྲ་བོ་རེད་ཤག་ར། རྡ་རམ་ས་ལ་ལ་ཞུ་བའི་འགོ་བཙུགས་སོང་ཨ། དེ་དུས་ང་ལོ་གཅིག་ལས་ཀ་བྱེད་པའི་དུས་ཚོད་དེ་ལ་རེད། དེ་དུས་ཁོ་རང་གཉིས་ལ་ཐུག་བྱས། ཨ་ནི་བྱས་ནས་ཨ་ནི་ད་དེ་དུས་ཐུག་ནི་མ་ཤེས། ཨ་ནི་ད་ཨིན་སི་པི་རེ་ཤན་ལེན་རེད། ཨ་ནི་མཉམ་དུ་ལས་ཀ་གང་བྱུང་ཡོད་མ་རེད། རྗེས་ལ་ཁོ་རང་གིས་ཌི་རི་མིང་ལྷ་ས་ཡིན་འདྲ་བྱས་དུས་ཨ་ནི་ང་རོགས་པ་བྱེད་གོ་སྐབས་རག་སོང་ཨ། འོན་ཏེ་ཨ་ནི་ཁོ་རང་འདྲ་བོ་མ་ཤེས། ཨ་ནི་སི་ནི་ཡར་ཡོད་མ་རེད་གཞན་པ་བོད་པའི་ནང་ལོགས་ལ། དེ་གི་དམིགས་བསལ་གྱི་ང་ཚོ་ཧི་མ་ལ་ཡའི་སྤྱི་ཚོགས་ནང་ལོགས་ལ། ཇོ་ལགས་ཀྱིས་དེ་འདྲ་གཟིགས་ཡོད་ན། Lack of inspiration ཞུ་དགོས་རེད་ག་ལབ་དགོས་རེད་ཅིག་འདི་ཏིས་ཅིག་མཐོང་གི་འདུག་ག་ཅི་ལབ་ན་ང་ཚོའི་གི་དཔེར་ན་རོལ་མོ་ཌེལ་ལབ་ན་རེད། ང་རང་སོ་སོ་གི་ལའིན་ལ་འགྲོ་རྒྱུ་མི་སག་སེ་སི་ཕུལ་ཅིག་སྔོན་ལ་ཡོད་པ་ཡིན་ན་ཨ་ནི་ཁོ་ལ་མིག་དཔེ་བལྟས་ནས་ཁོ་ནང་བཞིན་བྱས་ན་ང་འགྲོ་ཡ་གི་ལམ་ཅིག་འདུག་ཨ་ནི་རང་བཞིན་འདི་ནང་བཞིན་ཅིག་ཕྱིན་ནས་ཨ་ནི་ཡང་སོ་སོ་གི་འདི་ལས་ལྷག་ག་རེ་བྱེད་ཐུབ་ཡ་འདུག་ཡང་མ་འདྲ་ག་རེ་བྱེད་ཐུབ་ཡ་འདུག་ལབ་ཡ་ཅིག་ཡོད་རེད་བ། དེ་ཡིན་ན་ཏིས་ལས་སླ་བོ་འདུག་ཨ་ནི་མིག་དཔེ་ལྟ་ས་མེད་པ་ཡིན་ན་ད་ཤིང་ནགས་དཀྱིལ་ལ་ད་ག་སེ་འགྲོ་འགྲོ་ལམ་ཁ་གི་ཅིག་ཁོ་དེ་ལམ་ཁ་མེད་པ་སོ་སོ་ལམ་ཁ་དཔེ་ཁ་འགྲོ་འགྲོ་རོ། དེ་ཡིན་ན་ཏིས་ཅིག་ཁག་ག་འདུག་ཨ། འདི་རེད། ཨ་ནི་བྱས་ཙང་འདིའི་སྐད་ཆ་ལ་ད་ལྟ་ང་ཚོ་ནེ་པཱལ་ལ་ཚུར་ཡོང་དུས་ཏིས་ཁག་པོ་བྱུང་སོང་། ག་ཅི་ལབ་ན་ནེ་པཱལ་ལ་དེ་དུས་ང་ཚོ་བོད་རིགས་དེ་གི་ལའིན་ལ་ལས་ཀ་བྱེད་མཁན་ཁོ་རང་མི་འདུག་ཨ། འདི་ག་ལ་ང་མང་ཆེ་སློབ་སྦྱོང་རྒྱ་གར་ལ་ཕྱིན། རྒྱ་གར་བོད་ལྗོངས་སློབ་གྲྭ་ལ་བསྡད་བྱེད་དུས་ངོ་ཤེས་པ་ཚང་མ་བོད་པ་རྐྱང་རྐྱང་རེད་བ། རེད་རེད་རེད། དེ་ཡིན་དུས་ནེ་པ་ལི་གི་ཨིན་ཌ་སི་ཊི་རི་ནང་ལོགས་ལ་ལས་ཀ་བྱེད་ག་འགྲོ་དུས་རྦད་ཁོ་རང་གཞི་ནས་ཀོན་ཊེག་གསར་པ་བིལ་བྱས། སུ་གཅིག་ང་རང་ཚོ་གི་ནང་ལོགས་ལ་སུ་གཅིག་གི་ཀོན་ཊེག་ཁོ་རང་ཡོད་མ་རེད། ཕིལམ་ལའིན་དུ་རྦད་ཁོ་རང་ཁག་ཁག་རེད་བ། རེད་རེད། དེ་ཡིན་དུས་ཁག་པོ་བྱུང་སོང་། དང་པོ་ལོ་ཁ་ཤས་ཤིག་ད་དཔེ་ཁག་པོ་བྱུང་སོང་། དེ་ནས་ག་ལེ་ག་ལེ་ད་སོ་སོ་དེ་བྱས་ན། དང་ཇོ་ལགས་ཀྱི་དང་ཤོས་དེ་མུ་ཀུན་ཌ་རེད་བ། མུ་ཀུན་ཌ་གི་སྔོན་ལ་ཨིན་ཌི་བྱུང་རེད་བུ་ཆུང་། ད་བྱས་ཙང་རྡ་རམ་ས་ལ་ནས་དགོངས་པ་ཞུས་ནས་ཚུར་ལོ་དེ་ད་དེ་ལས་ཀ་བྱེད་ཀྱི་ཡིན་ལབ་ནས་ཡོང་དུས་རོ་ཡང་དེ་ལ་ཅིག་བྱེད་དགོས་བསམ་ནས་ཚུར་ཡོང་དུས་དེ་ལ་དམིགས་བསལ་གྱི་ད་འདི་ག་ཅིག་བྱེད་དགོས་བསམ་ནས་སོ་སོ་ཅིག་སི་ཀིལ་ཡོད་བསམ་ནས་རེད་བ། ཅིག་ཨོ་པ་ནིང་འདི་ཁོ་རང་མི་འདུག་བ། ག་རེ་བྱེད་དགོས་ཡོད་མེད་ཁོ་རང་ཅིག་ཀོན་ཊེག་ཁོ་རང་བིལ་བྱེད་ཁག་པོ་ཞིག་འདུག་བ། དེ་ཡིན་དུས་ལོ་གཉིས་འདི་དཔེ་ཁག་པོ་བྱུང་སོང་། ལོ་གཉིས་ད་ལས་ཀ་ཅི་ཡང་མེད་པ་འདྲ་བོ་ཅིག་རེད། ཞོགས་ཀས་ཡར་ལངས་ག་རེ་བྱེད་དགོས་ནི་བསམ་ཚགས་པར་འདྲ་བོ་ཅིག་ཀློག་ཨ་ནི་སུ་ལ་ཀོན་ཊེག་བྱེད་དགོས་ན་ཕར་ཅིག་ཨེ་འདྲ་མི་འདུག་ཅི་ཡང་རག་མ་སོང་བ། དེ་ནས་ཨ་ནི་ད་ཨིན་ཌ་སི་ཊི་ཡར་མར་ལས་ཀ་འཚོལ་ག་འགྲོ་ན་ནི་ཡོང་ས་མ་རེད་བསམ་སོང་། ཨ་ནི་སོ་སོ་སོ་གིས་ཅིག་བཟོས་ན་ལབ་ནས་ཨ་ནི་ཨའི་ཌི་ཡ་སླེབས། ཨ་ནི་ལོ་གཉིས་ཀྱི་རྗེས་ལ་ཨ་ནི་ཀེམ་ར་ཅིག་ཉོས། ངེད་ཀྱི་ཨང་ཀལ་ཅིག་ཡོད། ཨ་ཞང་ཁོ་རང་ཡང་དེ་སི་ཀོ་ལར་ལི་ཡོད་རེད། དེ་འདྲ་བོད་པའི་གི་ཀལ་ཅར་དེ་འདྲ་ལ་ནོར་ཐི་ཀེ་རོ་ལའི་ན་བཞུགས་ཀྱི་རེད། ཁོ་རང་འདི་གི་སྐོར་ལ་ཅིག་ཨིན་ཊ་རེ་སི་ལེན་མཁན་དང་ཡང་ཀལ་ཅར་འདི་སྐོར་ལ་ཅིག་ཉམས་ཞིབ་བྱེད་ཀྱི་དབྱིངས་ཡོད་རེད། དེ་ཨིན་ཊེ་ལེག་ཅུ་ཨལ་གི་ཡོད་རེད་ཁོ་རང་། ཨ་ནི་ཁོ་རང་གིས་ཨོ་འདི་བཟོས་ན་ཡག་པོ་ཁོ་རང་གིས་ཨིན་སི་པ་ཡར་བྱས་སོང་། ཨ་ནི་ད་ང་ཀེམ་ར་གཅིག་ང་རང་གཅིག་པོ་ཅིག་ད་ཉོ་ཐུབ་ས་མ་རེད་ལབ། ཀེམ་ར་དེ་དུས་200,000་དང་ཙག་ཙག་ཅིག་རེད་ཤག་རེད་བ། ཨ་ནི་ཁོས་ཕྱེད་ཀ་ཉོ་དགོས་སོང་། ཁོ་རང་གིས་ཕྱེད་ཀ་ངས་འགྲོ་སོང་བཏང་ང་མཉམ་དུ་བཟོ་དགོས་གསུངས་སོང་། ཨ་ནི་ང་གཉིས་མཉམ་དུ་ཀེམ་ར་དེ་ཕྱེད་ཀ་ཕྱེད་ཀ་བྱས། ཨ་ནི་ང་གཉིས་མཉམ་དུ་ཕྱིན་ནས་བཟོ་ག་ཕྱིན་རེད། སྤོག་ར་ལ། ལྷ་བབས་པའི་གི་སྒྲུང་བྱས་རེད། སྤོག་ར་དེ་ང་རང་སྐྱེས་ས་གི་ལུང་པ་ར། ཀེ་རེག་ཊར་དེ་ཚང་མ་ད་ངོ་ཤེས་པ་རྐྱང་རྐྱང་རེད། ང་ཚོ་གཞིས་ཆགས་ཀྱི་མི་རྐྱང་རྐྱང་རེད་བ། སྒྲུང་དེ་ང་སྔོན་ནས་བྱས་ཙང་དབྱིངས་ཡོད། དབྱིངས་ཟེར་ན་སྒྲུང་དེ་ཅིག་ཌོ་ཀུ་མེན་ཊ་རི་ལ་སབ་ཇེག་དེ་ཡག་པོ་ཡོང་ས་རེད་བསམ་བསམ་བྱས་བ། འདི་དེ་ཨ་ནི་ཁོ་རང་གིས་ཡག་པོ་ཡོད་རེད་ལབ་ནས་ཡག་པོ་བཟོ་དགོས། ཨ་ནི་མཉམ་དུ་འགྲོ་དགོས་ལབ་ནས་ལབ་དུས་ཨ་ནི་ང་གཉིས་ཕྱིན་རེད། ཟླ་བ་ཁ་ཤས་ཅིག་སྤོག་ར་དེ་པར་དེ་ཚང་མ་བརྒྱབ། དེ་ཚང་པར་ཚང་མ་ད་དེ་དུས་ད་ལོ་བ་ཇེ་རེད་བ། ཚང་མ་པར་གྱིས་ངས་བརྒྱབ། སའུན་ཌི་རེ་ཀོཌ་ཚང་མ་ངས་བྱས་རེད། སབ་ཇེཀ་འདི་ད་ཁོ་ལྷ་བབས་མཁན་དང་ལྷ་བབས་མཁན་བུ་གཅིག་གི་སྐོར་ལ་རེད། ཨོ་ཁེ། The Spirit Doesn't Come Anymore. འདི་ཡུ་ཊུབ་ལ་ཡོད་རེད་ད་ལ། ཨོ་འདི་བཟོས་ནས་འདི་ད་དཔེ་ཡག་པོ་བྱུང་རེད། འདི་དེ་ད་ནེ་པཱལ་ལ་ཊོབ་ཨེ་ཝར་ཌི་རག་ཨིན་ཊར་ནེ་ཤ་ནལ་ཕེ་སི་ཊི་ཝལ་མང་པོ་ལ་ཕྱིན། ཇ་པན་ལ་བསྟན། ཨ་ནི་ཇ་པན་ལ་ང་བསྟན་གར་འགྲོ་དུས་ཨ་ནི་འདི་འདྲ་བྱས་ནས་NHK་མཉམ་དུ་འབྲེལ་བ་བྱུང་བ་རེད། Spirit Doesn't Come Anymore འདི་ཌོ་ཀུ་མེན་ཊི་འདི་བསྟན་དུས། ཨ་ནི་འདིའི་ནང་ལོགས་ལ་ད་ལྟ་ཕེ་སི་ཊི་ཝལ་ནང་ལོགས་ལ་NHK་གི་ཨེག་ཛེ་ཀུ་ཊིབ་འདི་འདྲ་འདུག་ཁོ་ཚོ་གི་ཕི་ལིམ་འདི་དཔེ་དགའ་སོང་ས། ཨ་ནི་ང་ལ་ཁོ་ཚོ་གི་མི་ཊིང་སྐད་བཏང་སོང་ཨ། ང་ཚོ་ཀོ་ཕི་འཐུང་ཚོ་ལ་མི་ཊིང་བྱེད་དགོས་ས། ཨ་ནི་ཕེ་སི་ཊི་ཝལ་ལ་ཨིན་ཊར་རེད་ཤག་སོ་སོ་སོ་ལ་བོག་སི་རེ་རེ་སྤྲད་ཀྱི་འདུག་ཨ། ཨ་ནི་ཨིབ་ནིང་ལ་བོག་སི་ལ་ཁའི་མེ་སེ་ཇི་འདུག་བས་ལ་ལྟ་ག་འགྲོ་ཡས་འདུག་ད་མེ་སེ་ཇི་ག་རེ་ནས་ཡོང་ས་རེད། ཁྱེད་ཕི་ལིམ་འདི་ཉོ་གི་ཡིན་ལབ་སྲིད་ཀྱི་རེད། མི་ཊིང་གི་བྱེད་དགོས་ལ་ཨིན་ཊར་ལབ་སྲིད་ཀྱི་རེད། ཨ་ནི་ངེད་ཀྱི་བོག་སི་ནང་ལོགས་ལ་བྱས་ཙང་མི་ཊིང་སང་ཉིན་མི་ཊིང་ཆུ་ཚོད་3་པ་ཡིན་བྱེད་པ་འཇིལ་བྱེད་དགོས་ལབ་ཡས་ཅིག་འདུག་ངས་ཕི་ལིམ་འདི་བསྟན་པ་ད། ཨ་ནི་ག་རེ་ཡིན་ན་བསམ་ཕྱིན་ཡིན་པ། ཨ་ནི་NHK་གི་ཨེག་ཛེ་ཀུ་ཊིབ་དེ་འདྲ་རེད་ཤག་ཁོང་ཚོས་ཁྱེད་རང་ཕི་ལིམ་དཔེ་དགའ་སོང་། ཁྱེད་རང་ནེག་སི་པྲོ་ཇེཀ་ག་རེ་ཡིན་ན་ལབ་དང་ལབ་སོང་། འདི་དུས་ང་བྱས་ཙང་ད་ང་རང་གི་ད་གིན་ལབ་པ་ནང་བཞིན་འདོད་པ་དེ་ཕི་ཅར་ཕི་ལིམ་བཟོ་ཡ་རེད། ནེག་སི་དེ་ངས་མུ་ཀུན་ཌོ་གི་སི་ཊོ་རི་དེ་ང་ཚོ་བྲིས་བཞིན་པ་རེད། དེ་དུས་དེ་ལ་མུ་ཀུན་ཌོ་གི་སི་ཊོ་རི་བེ་སི་དེ་ག་རེ་རེད་ལབ་ན་དེ་ལ་རི་ཡལ་སི་ཊོ་རི་ཅིག་བྱུང་རེད། ལྷ་བབས་མཁན་སྐྱེ་དམན་ཅིག་གིས། ལྷ་བབས་ཀྱི་ནེ་པཱལ་གྱི་ལྷ་བབས་པའི་གི་ལྷ་བབས་སྟངས་ད་ནང་འགྲམ་བོད་པའི་ནང་ལོགས་ལ་འདུག་ག་ཉེས་རྡུང་བཏང་གི་བཏང་གི་ལྷ་བབས་ཡ་དེ་འདྲ་འདུག་ག་ཁ་ཤས་རྡུང་ཡ་དེ་འདྲ་འདུག་ག་ཁ་ཤས་ཕྱགས་མ་གཞུས་ནས་ལྷ་བབས་ཡ་དེ་འདྲ་འདུག་ར། ནེ་པཱལ་གྱི་དེ་ལ་ལྷ་བབས་མཁན་སྐྱེ་དམན་ཅིག་གིས་མ་ཏ་ཅིག་གིས་སྐྱེ་དམན་ཅིག་ལ་ལྷ་བབས་པའི་གི་པྲོ་སེ་སི་ནང་ལོགས་ལ་ར་ཉེས་རྡུང་དང་ཆུ་མ་སྤྲད་ནས་ཨིན་འདྲ་ཀ་ཨིན་འདྲ་བྱས་ནས་སྐྱེ་དམན་དེ་གྲོངས་འདུག་འདི་ནིའུ་སི་ལ་སླེབས་ཅིག་ཨི་ཤུ་ཆགས་རེད། ད་འདི་ངས་སབ་ཇེཀ་འདི་ཨིན་ཊེ་རེ་སི་ཊིང་ཞེ་པོ་མཐོང་ཟེར། འདི་ལ་གཞི་བྱས་ནས་ང་ཚོ་གི་སི་ཊོ་རི་ཅིག་བྲིས་བསྡད་ཡོད་རེད། ང་དང་ད་ལྟ་ང་ཚོ་བོད་པའི་གི་ཡང་རའི་ཊར་གཞན་པ་ཅིག་སྐལ་བཟང་ཚེ་བརྟན། ཨོ་ཁེ། སྐལ་བཟང་ཚེ་བརྟན་ལ་སྐད་ཆ་དྲིས་ན་ཡག་པོ་རེད། ཁོ་རང་ད་ལྟ་མ་རེད་མ་རེད་དེ་ལ་ཡོད་རེད། ཁོ་རང་ད་ལྟ་དེ་མང་ཆེ་དེ་བཞུགས་མི་འདུག་སུའུ་ཙི་ལན་ལ་ཡོད་རེད། ཨ་ལེ་ལེ་ཨོ་ཁེ། ཁོ་རང་ང་ཚོ་ལས་སི་ནི་ཡར་རེད། ཡིན་ནའི་དཔེ་very good writer། ཨ་ནི་ཁོ་རང་ཌོ་ཀུ་མེན་ཊ་རི་ག་ཡག་པོ་བཟོས་གནང་གི་རེད། ཨ་ལེ་དྷ་རམ་ས་ལ་དེ་ཇོ་ལགས་བསྟན་ཚེ་བརྟན་རེད། བསྟན་བསོད་ནམས། བསྟན་ཚེ་བརྟན་ལགས། བསྟན་ཚེ་བརྟན་ཨ་བསྟན་ཚེ་བརྟན་ད་མ་རེད། བསྟན་ཚེ་བརྟན་ད་དྷ་རམ་ས་ལ་རེད། ཁོ་རང་གིས་དཔེ་ཡག་པོ་བཟོས་ར་ཕམ། སོ་སྐལ་བཟང་ཚེ་བརྟན་མཉམ་དུ་ང་ཚོ་དེ་སྒྲུང་བྲིས་བཞིན་པ་རེད། དེ་ང་ཕེ་སི་ཊི་ཝལ་འགྲོ་དུས་ང་ཚོ་བྲིས་ད་བཟོ་དགོས་ཨ་ཟེར་ལབ་ནས་ཅིག་རོབ་ཙམ་འདྲ་བོ་ཅིག་སྒྲུང་གི་སི་ཊྲག་ཅར་དེ་སླེབས་བསྡད་ཡོད་རེད། འོ་ཨ་ནི་འདི་སྐབས་དུ་ང་ཇ་པན་ལ་འགྲོ་དུས་ཁོ་རང་ཚོ་གི་སྐད་ཆ་འདི་བྱུང་བ་རེད་བ། ཨ་ནི་དེ་དུས་ཨ་ནི་ང་ཨིན་ཌི་ཕི་ལིམ་གཉིས་པ་དེ་བཟོ་རྩིས་བྱེད་ཀྱི་ཡོད་ཟེར་ལབ་བསྡད་ཡོད་བ། འདི་ཡིན་ན་ཁོ་ཚོས་འོ་འདི་ཨའི་ཌི་ཡ་ཡག་པོ་འདུག་ཅིག་སི་ཀི་རིབ་དེ་བཏང་ཡོང་རོགས་བྱེད་ད་ཟེར་ལབ་སོང་། ང་ཚོ་གི་ཨིན་ཌི་ཕི་ལིམ་ལ་ཕན་ཌི་བྱེད་ཀྱི་ཡོད་ཟེར་ཨེ་ཤི་ཡན་ཕི་ལིམ་སི་ལ། ཨ་ནི་ཚུར་སླེབས་པ་དང་ཨ་ནི་ཕི་ལིམ་སི་ཀི་རིབ་དེ་འགོ་ནས་ཅིག་བལྟས་སྐལ་བཟང་ལགས་ང་གཉིས་འགྱུར་བ་ཅིག་བཏང་ལབ་ནས་ད་ང་རང་ཚོ་ད་ལྟའི་ཕའིན་ཅིག་བཟོས། ཨ་ནི་ཌ་རབ་དེ་བཏང་ཡིན་པ། ཨ་ནི་ཌ་རབ་བཏང་ན་ཁོང་ཚོ་དཔེ་ཡག་པོ་འདུག་ཟེར། ང་ཚོ་དེ་ལ་ཨིན་བོལབ་བྱེད་ཀྱི་ཡིན། ང་ཚོ་ཕན་ཌི་བྱེད་ཀྱི་ཡིན་ཟེར། ཨ་ནི་དཔེ་ཡག་པོ་བྱུང་རེད་བ། ཨ་ནི་ང་ཚོ་དེ་ཕན་ཌི་རག་པ་དང་ཨ་ནི་ད་ལས་ཀ་མགྱོགས་པོ་མགྱོགས་པོ་ཆགས་པ་རེད། ལས་ཀ་མགྱོགས་པོ་མགྱོགས་པོ་བྱས་ཨ་ནི་སི་ཀི་རིབ་དེ་ཕའི་ནལ་ལའིཛ་བྱས་ཨ་ནི་ནེག་སི་ཡར་དེ་རང་བཟོས་རེད། མུ་ཀུན་ཌོ། མུ་ཀུན་ཌོ་བཟོས་ནས་མུ་ཀུན་ཌོ་དེ་རི་སིབ་དཔེ་ཡག་པོ་བྱུང་རེད། ད་དེ་ཨོ་སི་ཀར་ནང་སླེབས་དང་། མུ་ཀུན་ཌོ་དེ་དེ་སླེབས་པ་དང་ཅིག་ནེ་པཱལ་ནང་ལོགས་ལ་ཁོ་རང་ཚོས་ཀྱི་ཅིག་ལེན་ཌ་མཱག་ཕི་ལིམ་འདྲ་བོ་ཅིག་བརྩིས་རེད། འདི་སྔོན་ལ་དེ་འདྲ་ཊའིབ་ཀྱི་ཕི་ལིམ་བཟོས་ཁོ་རང་མྱོང་མི་འདུག་བ། མང་པོ་ཅིག་གིས་ད་དེ་དུས་ཕི་ལིམ་ལྟ་མཁན་མི་མང་པོ་ཅིག་གིས་འདི་གི་ལའིན་ལ་ཅིག་ལྟ་ཡས་ཀྱི་གོམས་གཤིས་དེ་མེད་དུས། ཧོལ་ནང་ལོགས་ལ་ད་དེ་འདྲ་དེ་འདྲ་འདྲ་བོ་ཆགས་སོང་ར། ཡིན་ནའི་ཁི་རི་ཊི་ཀ་ལི་ད་དེ་ཚོ་ད་དཔེ་ཡག་པོ་བྱུང་རེད། ཚགས་པར་ལ་ད་ཞེ་པོ་མང་པོ་བྲིས། ཨ་ནི་ཁོང་ཚོ་གི་བསྟོད་བསྔགས་དང་ཨ་ནི་ཨིན་ཊར་ནེ་ཤ་ནལ་ཕེ་སི་ཊི་ཝལ་མང་པོ་ལ་ཕྱིན་ར། ཨ་ནི་ནེ་པཱལ་གྱི་ད་ལྟ་ཨོ་སི་ཀར་ཀོ་མི་ཊི་གིས་བདམས་ནས་ད་དེ་ད་ལོ་གི་ནེ་པཱལ་གྱི་ཕི་ལིམ་ཡག་ཤོས་རེད་ཤག་ཟེར་ལབ་ནས་ཨོ་སི་ཀར་ལ་བཏང་། ཨ་ནི་འདི་དེ་དུས་ནེ་པ་ལི་རང་གིས་བཟོས་པ་གི་ཕི་ལིམ་འདི་དང་པོ་རེད། འདི་སྔོན་ལ་བཟོས་མྱོང་ཁོ་རང་མི་འདུག་འདི་སྔོན་ལ་ལོ་གཅིག་ཡིན་ན་གཉིས་ཡིན་གཅིག་སྔོན་ལ་ད་ལྟ་ཕི་རེན་ཆི་མི་གཅིག་གིས་ཀེ་ར་ཝན་ལབ་ཅིག་བཟོས་རེད། འདི་དེ་ནེ་པཱལ་གྱི་ཡིན་ལབ་ནས་བཏང་རེད་ཨོ་སི་ཀར་ལ། འདི་གི་རྗེས་ལ་ང་ཚོའི་ཕི་ལིམ་འདི་རེད། ནེ་པཱལ་ནང་ལོགས་རང་ནས་བཟོས་པ་གི་ཕི་ལིམ་ཨོ་སི་ཀར་ལ་བཏང་པ་འདི་དང་པོ་རེད། འོ་འདི་འདྲ་བྱས་ནས་ཡག་པོ་ཆགས། ད་འདི་ནས་ཨ་ནི་ད་ཁོ་འདི་འདྲ་འདྲ་བོ་ཅིག་བཟོས་དུས་ཨ་ནི་ནེ་པཱལ་ནང་ལོགས་ད་ང་ཚོ་ཕི་ལིམ་ཨིན་ཌ་སི་ཊི་མི་ཚང་མ་ངོ་ཤེས་ཀོན་ཊེག་ཆགས། ཨ་ནི་དེ་ལས་སླ་པོ་ཆགས། མི་ཚེ་ལས་སླ་པོ་ཆགས། རེད་རེད། ལའོ། ཨ་ནི་འདི་གི་ཇོ་ལགས་སོ་སོའི་གི་ག་ལབ་དགོས་རེད། ཇར་ནི་འདི་ལ་མ་ཕྱི་བལྟས་བྱས་ན་ར། ང་རང་ཚོ་དམིགས་བསལ་གྱི་ཧི་མ་ལ་ཡ་གི་རི་རྒྱུད་ལ་ཡོད་པ་ཚོ་ལ་འདི་འདྲའི་གི་ཕི་ལིམ་ཨིན་ཌ་སི་ཊི་ཞོར་སི་ནི་མ་ལའིན་བརྗོད་ར། འདི་ལ་ཅེ་ལེན་ཇེས་ཡང་ན་གོ་སྐབས་འདྲ་དམིགས་བསལ་ག་རེ་གཟིགས་འདུག་ཅེ་ལེན་ཇེས་ད་ལྟ་སྤྱིར་བཏང་ནས་ཕི་ལིམ་གྱི་ལའིན་ཡིན་ན་རེད། སྒྱུ་རྩལ་གྱི་ལའིན་ག་རེ་ཡིན་ན་ཅེ་ལེན་ཇི་ད་ཡོད་པ་རེད་དོ། འདི་ལ་ སྤྱི་བཏང་ནས་ང་ཚོ་གི་ལས་ཀ་བྱས་པའི་གི་པ་བའི་གི་དེ་ལ་ཅིག་ཡང་མིན་ན་ང་ཚོ་འདི་དགོས་རེད་བ། ག་རེ་ཟ། སྦྱིན་བདག་འདྲ་བོ་ཅིག་པེ་ཊོན་ལབ་རེད་བ། ཡང་མིན་ན་པེ་ཊོན་དགོས་རེད། ཡང་མིན་ན་མར་ཀེ་ཊི་ཅིག་དགོས་རེད་བ། འདི་དེ་སྤྱི་བཏང་ནེ་པཱལ་ནང་ལོགས་ལ་ད་དཔེ་ཉུང་ཉུང་རེད་ད། རེད། ཉུང་ཉུང་རེད་ཤག་ཉུང་ཉུང་ཡིན་པ་གང་ཤེས་ཅིག་ལ་ཡང་རྦད་མེད་པ་གས་མ་རེད། ཧོལ་ནང་ལོགས་ལ་ཕིལམ་ཡག་པོ་འགྲོ་བ་ཡིན་ན་ནི་ཡང་ཁོ་ཡག་ཐག་ཆོད་ཡོད་རེད་བ། ཡིན་ནའི་འདི་ཡག་པོ་འགྲོ་ཡས་དེ་ཕིལམ་དཔེར་ན་ང་ཚོ་ཡི་ནམ་རྒྱུན་ནས་ཕིལམ་50་60་བཟོ་གི་རེད་བ། དེ་བ་ལ་དཔེ་ཉུང་ཙམ་ཅིག་རེད། ཕིལམ་གཅིག་གཉིས་གསུམ་ཅིག་ཡག་པོ་ཆགས་ཀྱི་རེད། མང་ཆེ་ཅིག་ཁོ་ཁེ་བཟང་ཡོད་ལ་མེད་ལ་ཁོ་བྷི་རེག་ཨི་ཝན་འདྲ་བོ་བྱས། མང་ཆེ་ད་ཕ་ལོབ་གས་ཆགས་ཀྱི་ཡོད་རེད། རེད། འདི་ཡིན་དུས་འདི་གི་ལའིན་ལ་ཨེ་འདྲ་ཡིན་པ་ཡིན་ན་ད་སོ་སོ་གི་གང་ཡག་ཡག་བཟོ་ཡས་དང་ཧོལ་ནང་ལོགས་ལ་བསྟན་དུས་ཡག་པོ་ཡོང་ཡོང་བསམ་བསམ་གི་བྱས་ནས་བཟོས་ནས་རེ་བ་གི་སྒང་ལ་བྱས་དེ་ཅེ་ལེན་ཇི་ཡོད་རེད་དེ་མ་སྲིད་པ་མ་རེད་ཤག་འདི་གཅིག་བྱས། ད་གོ་སྐབས་ད་ང་ཚོ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ལ་སི་ཊོ་རི་མང་པོ་ཞིག་ཡོད་རེད་བ། སི་ཊོ་རི་ཨིན་ཊེ་རེ་སི་ཊིང་མང་པོ་ཞིག་ཡོད་རེད་བ། འདི་ཚང་མ་སི་ཊོ་རི་ད་ལྟ་བཤད་རྒྱུ་ལྷག་ཡོད་རེད། ལགས་ལགས། སྒྲུང་མང་པོ་ཅིག་བཤད་རྒྱུ་ལྷག་ཡོད་རེད། འདི་ཚོ་དཔེར་ན་འཛམ་གླིང་ལ་ང་ཚོ་ངོ་སྤྲོད་བྱེད་ཐུབ་པ་ཡིན་ན། ཡག་པོ་བྱས་ནས་བྱེད་ཐུབ་པ་ཡིན་ན་ཁོ་གོ་སྐབས་ཞེ་པོ་ཅིག་རེད་བ། ཕྱི་རྒྱལ་གྱི་ནི་ང་ཚོ་གི་ཕྱི་རྒྱལ་ཧོ་ལི་ཝུཌ་ཡིན་ན་རེད། ད་ལྟ་རྒྱ་གར་གྱི་མུ་བི་དེ་ཚོ་མང་ཆེ་ལ་སྒྲུང་ཁོ་སྒྲུང་གསར་པ་ཞེ་དྲག་གང་ཡང་མེད་པ་ཅིག་ལ་ཁོ་ནང་ལོགས་ཀྱི་ཌི་ཊེལ་དེ་ཏོག་ཙམ་མ་འདྲ་མ་འདྲ་འདྲ་བོ་ཅིག་ལ་ད་དུང་ང་ཚོ་ལྟ་དགོས་རེད་བ། རེད། ཧི་མ་ལ་ཡ་གི་སྒྲུང་ད་ལྟ་སྔོན་ལ་ང་ཚོ་ཨིན་ཊར་ནེ་ཤ་ནལ་མར་ཀེ་ཊི་ཡིན་ན་ཞེ་དྲག་ཞེ་དྲག་ཨེགས་པོ་སི་གང་ཡང་ཆགས་ཡོད་མ་རེད་བ། དེ་ཡིན་དུས་ཁོ་གོ་སྐབས་ཡང་འདིའི་ཐོག་ལ་བལྟས་པ་ཡིན་ན་ཁོ་སྒྲུང་གསར་པ་ཅིག་འཁྱེར་ནས་ཨིན་ཊར་ནེ་ཤ་ནལ་མར་ཀེ་ཊི་ལ་བསྟན་ཡས་ཀྱི་གོ་སྐབས་ཅིག་མཐོང་གི་འདུག་ད་ཡང་ཕིལམ་གྱི་མར་ཀེ་ཊི་ལ་འཛུལ་ཡས་དེ་ཁོ་རང་ཡང་ཅེ་ལེན་ཇི་ཡོད་རེད། ལགས། སོ་ད་གཉིས་ཀ་རེད་ཤག་རེད་རེད། ཁ་ཏྲ་མི་ཏྲ་རེད་ཤག་ད། དེང་སང་ཧོ་ལི་ཝུཌ་གི་ཅིག་དམིགས་བསལ་གྱི་ཧི་མ་ལ་ཡ་ཕྱོགས་ལ་ཚུར་ཨེ་ཊེན་ཤན་སྤྲད་ཡོད་འགྲོ་ཅིག་ཚོར་སྣང་བྱུང་གི་འདུག་སྤྱིར་བཏང་ནས་མ་རེད། ང་ཚོ་ད་ལྟ་ཕིལམ་གྱི་སེག་ཤན་ཆུང་ཆུང་ཅིག་ག་དུས་ཡིན་ནའི་ཡོད་ཡོད་པ་རེད། ཅིག་གངས་རི་གི་ཀལ་ཅར་དང་གངས་རི་ལ་འཛེག་ཡས་ཀྱི་ཅིག་དང་། ཨ་ནི་གངས་ཀྱི་ཧི་མ་ལ་ཡ་གི་སྒང་ལ་བསྡད་མཁན་མི་གི་སི་ཊོ་རི་ཅིག་ཡོད་རེད་བ། འདི་མར་ཀེ་ཊི་ཆུང་ཆུང་ཅིག་ད་ཡོད་ཡོད་པ་རེད། ག་དུས་ནས་ཌོ་ཀུ་མེན་ཊ་རི་ཡིན་པ་ཡིན་ནའི་རེད། ཨ་ནི་ཕིལམ་གྱི་སི་ཊོ་རི་ཡིན་པ་ཡིན་ནའི་རེད་བ། འདི་རེད་ལབ་ནས་ཁོ་ག་རེ་ཡིན་ནའི་བཟོས་ན་ད་ཡང་འགྲོ་གི་མ་རེད་བ། ཁོ་སྒྲུང་འདི་ཡག་པོ་བྱས་ནས་ཁོ་སྒྲུང་བཤད་སྟངས་མཁས་པོ་བྱས། མི་ལ་སྣང་བ་འགྲོ་བོ་ཅིག་བཟོ་ཐུབ་པ་བྱེད་དགོས་རེད་བ། སོ་འདི་དེ་ངའི་བསམ་པ་ལ་དེང་སང་རང་གས་མ་རེད། ད་ལོ་མང་པོ་རིང་ག་ཨེ་འདྲ་ཁོ་སྡེ་ཚན་ཆུང་ཆུང་ཅིག་ཡོད་རེད། ད་གང་ལྟར་མར་ཀེ་ཊི་ཆུང་ཆུང་ཅིག་འདུག་ལགས། ཇོ་ལགས་ང་འདི་བཀའ་འདྲི་ཞུ་བསམ། ཇོ་ལགས་ཡིན་ན་པྲོ་ཌིའུ་སར་ཡང་རེད། ཌའི་རེག་ཊར་ཡང་གནང་གི་ཡོད་ར། འདི་ལ་དེ་ཞྭ་མོ་གཉིས་གྱོན་གྱི་ཡོད་ར། འདི་ག་ལ་འདི་ལ་འབྲེལ་བ་བཞག་སྟངས། འབྲེལ་བ་བྱེད་སྟངས་འགྲོ་འདི་ག་འདྲ་གནང་གི་ཡོད། འདི་རེད་ཤག་ད་པྲོ་ཌིའུ་སར་འདི་ངེད་ཀྱི་བའི་ཅོའི་སི་མ་རེད་ད། འདི་ད་སོ་སོ་མ་བྱེད་རང་བྱེད་ཁེལ་ཡ་ཅིག་བ། བའི་ཀམ་པལ་ཤན་ལབ་ར། ག་རེ་བྱས་ལབ་ན། ཁོ་གལ་སྲིད་བྱུང་བ་ཡིན་ན་ད་ང་རང་རང་གི་འདོད་པ་དེ་ང་ཌའི་རེག་ཊར་རང་བྱས་ནས་བཟོ་དགོས་བསམ་ཡ་གི་འདོད་པ་ཡོད་རེད་བ། ཡིན་ནའི་ནེ་པཱལ་ནང་ལོགས་ལ་ང་ཌའི་རེག་ཊར་བྱེད་མཁན་ཁྱེད་རང་པྲོ་ཌིའུ་སར་བྱེད་ལབ་དུས་པྲོ་ཌིའུ་སར་ང་ཚོ་མཉམ་དུ་བྱེད་མཁན་དེ་འདྲ་གི་རག་གི་མི་འདུག་དང་པོ་ཉིད་ལ་རེད་བ། ཨ་ནི་སོ་སོ་རང་པྲོ་ཌིའུ་སར་མ་བྱེད་ན་ར་པྲོ་ཇེཀ་ཁོ་ར་སྔོན་ལ་འགོ་བཙུགས་ཐུབ་ཡ་ཁོ་ར་མི་འདུག་བ། འདི་ཡིན་དུས་པྲོ་ཌིའུ་སར་དེ་བའི་ཌི་ཕོལ་ཊི་འདྲ་བོ་ཅིག་ཆགས་རེད་ན། ད་འདི་ཡིན་དུས་ད་ཞྭ་མོ་གཉིས་གྱོན་ནས་ལས་ཀ་བྱེད་པ་འདྲ་བོ་ཆགས་ཀྱི་རེད། ཏོག་ཙམ་ཅེ་ལེན་ཇི་འདུག་ག་ཅི་ལབ་ན། མཚམས་མཚམས་སོ་སོ་གི་ཌའི་རེག་ཤན་གྱི་ཕྱོགས་ནས་ཅིག་བསམ་བློ་བཏང་བསྡད་དུས། ཨ་ནི་པྲོ་ཌག་ཤན་གྱི་སྐོར་ལ་བསམ་བློ་ཏོག་ཙམ་བཏང་དགོས་མཁན་ཆགས་ཀྱི་འདུག་དཔེར་ན་ད་ཤུ་ཊིང་ཅིག་བྱེད་བསྡད་དུས་ཉིན་གུང་ཁ་ལག་ང་ཚོ་ཁུ་རུ་ཚང་མ་ལ་ཁ་ལག་རག་གི་ཡོད་ན་མེད་ན་བསམ་ཡས་དང་། ཊ་རན་སི་པོར་ཊེ་ཤན་དེ་འདི་རྗེས་ལ་ཇེ་ནེ་རེ་ཊར་སླེབས་ཡོད་ན་མེད་ན་ཨེ་འདྲས་ཀྱི་བསམ་བློ་དེ་ཀླད་པ་ལ་སླེབས་བསྡད་ཡོད་རེད། ཏོག་ཙམ་ཌིས་ཊརབ་བྱེད་ཀྱི་འདུག་བྱུང་བ་ཡིན་ན་ད་དེ་ཚང་མ་ཁག་ཁག་བྱེད་ཐུབ་ན་ཡག་པོ་འདུག་འདི་བྱས་ནས་བྱས་ཙང་ང་རང་གི་ཉམས་མྱོང་འདི་འཁྱེར་ནས་ནེ་པཱལ་ལ་ངེད་ཀྱི་ཕིལམ་ཁ་ཤས་ཤིག་ང་རང་པྲོ་ཌིའུ་སི་གཅིག་པོ་བྱས་ཡིན། གཞོན་སྐྱེས་ད་ལྟ་གསར་པ་ཕིལམ་བཟོ་མཁན་ཡོང་མཁན་དེ་འདྲ་ཡོད་རེད་བ། འདི་ཚོ་ལ་ད་སཔོར་ཊི་རག་གི་རེད་བསམ་ནའི་རེད། ང་རང་གི་ཅིག་སོ་སོ་གི་བྱེད་ཐུབ་པའི་གི་ཨིན་ཝོལབ་ཆགས་ཡ་ཅིག་ཡོད་རེད་བ། དེ་ད་ཁོང་ཚོས་ཌའི་རེག་ཊར་བྱེད་ཀྱི་ཡིན་ལབ་ནས་ཕིལམ་སི་ཊོ་རི་ཡག་པོ་ཡོད་དུས་ངེད་ཀྱི་ཨེ་ཛི་ཨ་པྲོ་ཌིའུ་སར་ང་ཕྱིན། ཨ་ནི་ཁོང་ཚོ་ལ་ཨེཊ་ལིསི་ཌའི་རེག་ཤན་ལ་ཕོ་ཀ་སི་ཅིག་བྱས་ན་ལས་ཀ་ཡག་པོ་ཡོང་གི་རེད་བསམ་གྱི་འདུག་འོ་འདི་བྱས་ནས་ངེད་ཀྱི་ཕིལམ་གཉིས་གསུམ་ཅིག་པྲོ་ཌིའུ་སི་བྱས་རེད། ཡག་པོ་ཆགས་རེད། ང་ཚོ་འདི་ཀ་ལོ་པོ་ཐི་ལབ་ཡ་ཅིག་ཡོད་རེད། ཝའིཊ་སན་ལབ་ཡ་འདི་ཚོ་གྲངས་ང་ཚོའི་ཀམ་པ་ནི་ནས་པྲོ་ཌིའུ་སི་བྱས་རེད། ཨོ་ཁེ། པྲོ་ཌིའུ་སི་ལབ་དུས་ཡང་འདིར་ད་ང་ཚོ་གི་འགྲོ་སོང་བཏང་ཡ་གི་གཅིག་པོ་མ་རེད་ཤག་པྲོ་ཌིའུ་སར་གི་ལས་ཀ་དེ་པེ་ཤག་གཅིག་པོ་འཁྱེར་ནས་ཡོང་ཡ་མ་རེད་ད། མེ་ནེཇ་བྱས་ད། མེ་ནེཇ་བྱས་དེ་གལ་ཆེ་ཤོས་རེད། མེ་ནེཇ་བྱས་དེ་ཁོ་ལ་མིང་དེ་ཌའི་རེག་ཊར་ལ་ལས་ཀ་ལས་སླ་བོ་བཟོ་ཡ་ཆེད་དུ། ལའོ། ཌའི་རེག་ཊར་ཁྱེད་རང་ ཌའི་རེག་ཊར་སྒྲུང་རང་ལ་དོ་སྣང་ སྒྲུང་རང་ཌའི་རེག་ཤན་བྱེད་གཅིག་པོ་ཨར་ཊི་སི་ཊིག་གཅིག་པོ་ཅིག་ལ་ཕོ་ཀ་སི་བྱེད་སོང་ཡ། གཞན་པ་ཨེག་ཊར་འཚོལ་རེད། ལོ་ཀེ་ཤན་འཚོལ། ཨ་ནི་ཨི་ཀུའིབ་མེན་ཊི་གྲ་སྒྲིག་བྱེད། ཀུ་རུ་གྲ་སྒྲིག་བྱེད་རེད། ཨ་ནི་ཀུ་རུ་དེ་ཚོ་ཞོགས་ཀས་ཏག་ཏག་དུས་ཚོད་ལ་ཡོང་བཅུག་ཡས་འདྲ་བོ་དང་ཅིག་ཡོད་རེད། ཨ་ནི་ཁོང་ཚོ་ལ་ཁ་ལག་དུས་ཚོད་ཏག་ཏག་རག་གི་འདུག་རག་གི་མི་འདུག་དགོང་དག་ཏག་ཏག་རེབ་ཨབ་བྱས་ནས་སང་ཉིན་ཞོགས་ཀས་སང་ཉིན་གྱི་སི་ཀེ་ཇུལ་ག་རེ་རེད། སི་ཀེ་ཇུལ་སང་ཉིན་གཅིག་པོ་མ་རེད། སི་ཀེ་ཇུལ་གང་ཚང་བཟོ་གི་རེད་བ། བཟོས་པའི་གི་ད་ཉི་མ་དང་པོ་དེ་ཚར་བ་ནས་ཉི་མ་གཉིས་པ་ལ་འདི་རེད་ལབ་ནས་ཁོང་ཚོ་ལ་དྲན་སྐུལ་བྱེད་ཡ་ད་བྱེད་ཡ་རེད། སང་ཉིན་ཡིན་གཅིག་མིན་གཅིག་ཆུ་ཚོད་7པ་ལ་འཛོམས་དགོས་རེད། ད་ཆུ་ཚོད་6པ་ལ་འཛོམས་དགོས་རེད། ད་འདི་ཚང་མ་ད་པྲོ་ཌིའུ་སར་གི་ལས་ཀ་རེད་བ། འདི་ད་ཌའི་རེག་ཊར་གིས་བྱེད་བསྡད་ན་ནི་ཁོ་ཌའི་རེག་ཊར་གི་ཀླད་པའི་ནང་ལོགས་ལ་ལས་ཀ་མང་པོ་ཞེ་པོ་ཆགས་འགྲོ་རེད། ཁོ་ཌའི་རེག་ཤན་གིས་བྱེད་དགོས་ཡ་ཅིག་ལ་མི་ཚང་མ་འདི། འདི་ཡིན་དུས་བྱས་ཙང་འདི་བྱུང་ན་ཡག་པོ་འདུག་ཡིན་ནའི་ང་རང་གི་འདི་ཉམས་མྱོང་ནང་ལོགས་ལ་འདི་པྲོ་ཌིའུ་སར་ཡག་པོ་ཅིག་རག་མ་སོང་ང་ལ་ནི། ང་རང་སོ་སོ་བྱེད་དགོས་མང་ཆེ་བ། ལའོ་ལའོ། དེ་འདྲ་ཇོ་ལགས་ཀྱིས་གཅིག་འདི་འདྲས་བཟོས་དང་། དེ་འདྲ་ཕ་ཡུལ་གྱི་ཆབ་སྲིད་དང་འབྲེལ་བ་ཡོད་ཅེས་བཟོས་དང་། འདི་ཡི་ག་ལབ་རེད། ང་ཚོ་གི་གློག་བརྙན་ཞུ་ར། གློག་བརྙན་དང་ཡང་སྤྱི་ཚོགས་སོ་ཤལ་ཅེན་ཇི། སྤྱི་ཚོགས་འགྱུར་བ་བཏང་ཡ་དང་དེ་འདྲས་ལ་ཡ་གློག་བརྙན་གྱི་ངོས་ནས་ཅིག་ག་ལབ་རེད། ཁ་ཕྱོགས་སྟོན་སྟངས་འགྲོ་དེ་ག་ཚོད་ཡོང་གི་འདུག་འདི་ཁོ་ཨིམ་པེག་ག་ལ་གང་འཚམ་ཅིག་འདུག་ད་ཞེ་པོ་ཡོད་རེད་ལབ་ད་ཁོ་ལབ་ཐུབ་མ་རེད། གློག་བརྙན་དེ་སྤྱིར་བཏང་ནས་མང་ཆེ་གི་ལྟ་ཕྱོགས་དེ་ཅིག་ཁོ་ཨེན་ཊར་ཊེན་མེན་ཊི་དང་གནས་སྐབས་གནས་སྐབས་ཁོ་སྣང་བ་སྐྱིད་པོ་བཟོ་ཡ་གི་ཆེད་དུ་བསྟན་པ་འདྲ་བོ་ཞིག་རེད་བ། ཡིན་ནའི་ཕིལམ་ལ་མེ་སེ་ཇི་ཡོད་པ་ཡིན་ན་ཁོ་གི་ཁྱད་པར་ཉུང་ཙམ་ཞིག་ད་ཡོད་རེད་ད། དཔེར་ན་ད་ལྟ་བུ་ཆུང་ལ་ས་དེ་པོ་ལི་ཊི་ཀལ་གི་ཊི་ཝི་སི་རི་སི་ཅིག་བཟོས་ཤག་ལབ་ཡ་དེ། ང་ཚོ་གི་ཊི་ཝི་སི་རི་སི་དེ་མིང་ལ་སིང་ག་དར་བར་ལབ་ཡོད། སིང་ག་དར་བར་ལབ་དེ་ནེ་པཱལ་གི་ཝའིཊ་ཧའུ་སི་ལབ་པ་འདྲ་བོ་རེད། ང་ཚོ་དགའ་ལྡན་ཕོ་བྲང་ལབ་པ་འདྲ་བོ་རེད། དེ་ལ་སིང་ག་དར་བར་ལབ་ཡ་དེ་མེན་དེ་པོ་ལི་ཊི་ཀལ་པ་ཝར་གི་སིཊ་འདྲ་བོ་དེ་བརྩི་གི་རེད་བ། ཕ་གི་ལ་གཞུང་གཙོ་བོ་དེ་ཚང་མ་ཡོད་རེད། པར་ལི་མེན་ཊི་དེ་ཕ་གི་སྦུག་ལ་ཡོད་རེད་རེད་བ། ཨ་ནི་དེ་ཡིན་དུས་ལེའུ་13ཡོད་པའི་གི་ཊི་ཝི་སི་རི་སི་ཡོད་རེད། ཨེ་པི་སོཌ་13ཡོད་པ་རེད། འདི་གི་གཙོ་བོ་གི་མེ་སེ་ཇི་དེ་ག་རེ་ལབ་ན། ནེ་པཱལ་ནང་ལོགས་ལ་ད་ལི་ཌར་ཤིབ་ཡག་པོ་དགོས་ཀྱི་འདུག་རེད་བ། ལི་ཌར་ཤིབ་དེ་ཅིག་མི་རིགས་འདྲ་མ་འདྲ་ཨིན་ཀླུཌ་བྱེད་དགོས་ཀྱི་འདུག་ནེ་པཱལ་ནང་ལོགས་ལ་ད་ལྟ་ཨིན་ཌི་ཇི་ནེ་སི་མི་རིགས་དང་མི་རིགས་འདྲ་མ་འདྲ་མང་པོ་རེད། འདི་ཚང་མ་ལ་ཅིག་སོ་སོ་གི་ད་ལྟ་པོ་ལི་ཊི་ཀལ་གི་འདི་ནང་ལོགས་ལ་ཌི་སི་ཤན་མེ་ཀིང་ལ་ཨིན་ཝོལབ་བྱེད་དགོས་འདུག་ལབ་ཡ་གི་མེ་སེ་ཇི་འདྲ་བོ་དང་། ལི་ཌར་ཤིབ་དེ་ཊེན་སི་པེ་རེན་ཊི་དགོས་ཀྱི་འདུག་ལབ་ཡ་དང་ཅིག་ཡོད་རེད་བ། འོ་ཨེ་འདྲ་གི་ལེའུ་13ནང་ཨེ་པི་སོཌ་13ནང་ལོགས་ལ་ད་གང་ལྟར་འདི་ཚོ་ཁོ་པར་པར་བྱས་ནས་བཤད་ཀྱི་རེད། ཨ་ནི་སྤྱིར་བཏང་ནས་པ་རའིམ་མི་ནི་སི་ཊར་གཙོ་བོ་དེ་ཀེ་རེག་ཊར་མེན་དེ་པ་རའིམ་མི་ནི་སི་ཊར་རེད། པ་རའིམ་མི་ནི་སི་ཊར་དེ་གི་རྙོག་དྲ་དང་ད་དཀའ་ངལ་ག་རེ་ཡོད་ན་དེ་ཚང་མ་ལ་ག་འདྲས་སོལ་བྱེད་ཀྱི་འདུག་ཨིཆ་ཊའིམ་ཨེ་པི་སོཌ་རེ་རེ་ལ་རྙོག་དྲ་རེ་རེ་ཡོད་རེད། ཨི་མི་གྷི་རེ་ཤན་སྐོར་ལ་ཡོད་རེད། ཨ་ནི་སྐྱེ་དམན་གྱི་ཐོབ་ཐང་ཝི་མེན་རའིཊ་སི་སྐོར་ལ་ཡོད་རེད། ཀ་རབ་ཤན་དང་ཨེ་འདྲ་སྐོར་ལ་ཡོད་བསམ་སོང་བ། འོ་ཨེ་འདྲ་འདྲ་བོ་ཅིག་གང་ལྟར་13ཡོད་རེད། ཨ་ནི་ང་ཚོ་ད་འདི་སྐོར་ལ་ཡོད་རེད། ག་རེ་ཟ། ནེ་པཱལ་ལ་འདི་ཡང་པྲོབ་ལེམ་ཡོད། མཚམས་མཚམས་གནམ་གཤིས་ཀྱི་འཕྲུལ་བྱས་ནས་སྟོན་ཐོག་ཡག་པོ་སྐྱེ་མ་སྐྱེ་ཅིག་ཡོད་རེད། འདི་སྐབས་སུ་ག་འདྲས་གཞུང་གིས་ག་འདྲས་ཊེ་ཀལ་བྱེད་ཀྱི་འདུག་མི་ཁ་ལག་མ་རག་རྒྱུ་མི་ཚོ་ཁ་ལག་ག་འདྲས་ཟེར་ཨེ་འདྲ་འདྲ་བོ་དེ་འདྲ་གང་ལྟར་13སི་ཊོ་རི་13ཡོད་རེད། ལོ་མང་པོ་འགྲོ་སོང་། ད་འདི་ང་རྗེས་རྗེས་ཤིག་ཁྲོམ་མང་ཆེ་བཟོས། འོ་འདི་དེ་བྱེད་དུས་དང་པོ་ང་ཚོ་བཟོས་དུས་སོ་སོ་གི་ད་ག་ཁོ་འདི་ཕེན་ཊ་སི་ལབ་ནས་ལབ་དགོས་རེད། ཁ་ལ་ཨེ་སི་པ་ཡ་རིང་ལབ་དགོས་རེད། སོ་སོ་འདི་འདྲ་བྱུང་ན་བསམ། རེད། འདི་འདྲ་ཅིག་བྱུང་ན་བསམ་ནས་བཟོས་རེད་བ། སྒྲུང་འདི་བཟོས་ནས་ལོ་གཅིག་གི་རྗེས་ལ་རེད་བ། སྒྲུང་འདི་སྦུག་ལ་དང་པོ་འདི་བཟོས་རེད། པ་རའིམ་མི་ནི་སི་ཊར་སྐོར་ནེ་པཱལ་ལ་ཕི་མེལ་པ་རའིམ་མི་ནི་སི་ཊར་སྐྱེ་དམན་པ་རའིམ་མི་ནི་སི་ཊར་དང་པོ་བཟོས་རེད། ཀེ་རེག་ཊར་མེན་དེ། དང་པོ་སྒྲུང་བྲིས་དུས་མི་མང་ཆེ་ལ་ད་འདི་ད་ག་བ་ཡིད་སྐོར་ཆེ་གི་མ་རེད། ནེ་པཱལ་ལ་སྐྱེ་དམན་གྱི་པ་རའིམ་མི་ནི་སི་ཊར་ག་བ་ཡོང་སྲིད་རེད། ད་ལྟ་བར་དུ་བྱུང་དགོས་མེད་པ་འདྲ་ལབ་མཁན་དེ་འདྲ་བྱུང་སོང་བ། ད་ཡིན་ནའི་དེ་ཡིན་ཁོང་ཚོ་ལབ་ཡ་ད་ལབ་རོགས། ང་ཚོས་ཀྱི་དེ་ཨེ་འདྲ་ད་ལྟ་བར་དུ་བྱུང་རེད་ལབ་ཡོད་མ་རེད། དེ་ཡིན་ན་ཕུགས་ལ་བྱུང་ན་ཨེ་འདྲ་ཡག་པོ་ཡོད་རེད་ལབ་དགོས་རེད་ཟེར། ཁོ་ཅིག་ཁ་ས་ད་ཇེན་ཌར་ཨི་ཀུ་ཝ་ལི་ཊི་ལབ་ར། སྐྱེས་པ་སྐྱེ་དམན་གྱི་བར་ལ་དབྱེ་མེད་དེ་གི་སྐད་ཆ་བཤད་ཀྱི་རེད། དེ་ཝི་མེན་རའིཊ་སི་སྐོར་ལ་འདི་བྱེད་ཀྱི་རེད། ཨ་ནི་འགོ་བཙུགས་དུས་ཁོ་རང་ནས་ང་ཚོ་ཅིག་སྤྱི་ཚོགས་དེ་ཨི་ཀུ་ཝ་ལི་ཊི་ཡིན་པའི་གི་རྣམ་པ་ཅིག་ཐོན་གྱི་རེད་ཟེར་ནས་ཨེ་འདྲ་འདྲ་བོ་ཞིག་འགོ་བཙུགས། བྷི་རེག་བྱེད་ར། རེད། གནམ་གྲུ། སྐར་མ་15་15ཅིག་འཕུར་གྱི་རེད། ཞོགས་ཀས་འདི་ཨེར་པོར་ཊི་འདི་རྩ་ལ་ཡོད་རེད་བ། གནམ་གྲུ་ཞུགས་འགྲོ་གི་རེད། བྱས་ཙང་ཨ་ནི། ཁོ་གལ་སྲིད་སྐྱེ་དམན་ཅིག་ཨེ་འདྲ་པ་རའིམ་མི་ནི་སི་ཊར་བྱས་ནས་ཀེ་རེག་ཊར་བཞག་པ་ཡིན་ན་ཁོ་རྣམ་པ་ག་ཡག་པོ་ཐོན་གྱི་རེད། ཁོ་ཅིག་ཕོ་མོ་འདྲ་མཉམ་འདྲ་བོ་དང་འདི་གི་སྐད་ཆ་གི་གླེང་དུས་ཁོ་ཡག་པོ་ཅིག་ཆགས་ཀྱི་འདུག་འགོ་བཙུགས་དུས་ཁོ་རང་ནས་བུད་མེད་ཅིག་སྲིད་བློན་འདྲ་བོ་ཅིག་བཞག་པ་ཡིན་ན་ཀེ་རེག་ཊར། ཨ་ནི་ཨེ་འདྲ་བྱས་ནས་ད་ག་ནང་ཚོ་ཨུ་ཚུགས་རྒྱབ་ནས་བཟོས་རེད་བ། ཨ་ནི་བཟོས་ནས་ཡིད་མ་ཆེས་ཀྱི་འདི་རི་སེབ་ཤན་སླེབས་སོང་བ། དཔེ་རི་སིབ་ཡག་པོ་ཆགས། ང་ཚོས་ལེའུ་13་འདི་བཟོས་ན་ནི་སྔོན་ཆད་ནས་བཟོས་ཡས་མ་རེད། དཔེ་རི་སིབ་ཡག་པོ་བྱུང་། མི་ཚང་མས་ཀྱི་ད་ལྟ་ཡུ་ཊུབ་ལ་ལྟ་ན་ཧ་གོ་རེད། སི་ཛན་གཉིས་པ་ག་དུས་བཟོས་ཀྱི་སི་ཛན་གཉིས་པ་ག་འདི་འདྲ་རེད། འདི་དུས་སྔོན་ཆད་ནས་བཟོ་ཡས་ཀྱི་འཆར་གཞི་ཡོད་མ་རེད། སི་ཛན་གཉིས་པ་རེད་བ། སི་ཛན་གཉིས་པ་བཟོ་ཡས་ཀྱི་འཆར་གཞི་མེད་དུས་ཨེ་འདྲ་པྲེ་ཤར་སླེབས་རེད་བ། ཨོ་ཌི་ཡེན་སི་གིས། གཉིས་པ་བཟོ་གི་ཡིན་ལབ་རེད། ད་བཟོ་གི་ཡིན་ལབ་དུས་ལམ་སང་བཟོས་ཆོག་ཆོག་ཡོད་མ། ཡང་ཁོ་སི་ཛན་གཉིས་པ་སྐོར་འགོ་ནས་སྒྲུང་སྐོར་བྲིས་དགོས་རེད་བ། ད་དེ་ལ་ལོ་གཅིག་གཉིས་ཅིག་འགོར་སོང་སྒྲུང་བྲིས། འདི་ནས་འདི་ལ་ཡང་གཉིས་པ་དེ་ལ་ང་ལས་ཀ་བྱེད་ཁོམ་མ་སོང་། ང་རང་ལས་ཀ་གཞན་པ་ལ་བི་ཛི་ཆགས་པ། ངའི་རོགས་པ་གཅིག་གིས་བཟོས་རེད། གཉིས་པ་དེ་ཌའི་རེག་བྱས་རེད། ཨ་ནི་འདི་ཡིན་དུས་བྱས་ཙང་ཨེ་འདྲ་རེད་ཤག་མི་མང་གིས་འདི་ནང་ལོགས་ལ་ཅིག་སོ་སོ་གི་སྤྱི་བཏང་ད་ལྟའི་གི་ནེ་པཱལ་ནང་ལོགས་ལ་པོ་ལི་ཊི་ཀལ་གི་གནས་སྟངས་དང་ཡག་པོ་མེད་བསྡད་པའི་སྐབས་དེར་བ་ཡང་ཁོ་སྒྲུང་ཨེ་འདྲ་ཅིག་བྱུང་ན་ཡག་པོ་འདུག་ལབ་ནས་བཤད་དུས་མི་ཚང་མས་ཀྱི་བློ་ལ་འགྲོ་བོ་ཞེ་པོ་ཆགས་ཀྱི་འདུག་ཨོ་ཨེ་འདྲ་ཅིག་བྱུང་ན་བསམ་མས་ཀྱི་ཨོ་འདི་བྱས་ནས་ངའི་བསམ་པ་རི་སི་པོན་སི་ཡག་པོ་བྱུང་བ་རེད་བསམ་གྱི་འདུག་བསམ་ཚུལ་འདི་བཤད་མ་བཤད་མ་ཤེས་ཡང་བསམ་བློ་དེ་ཡོད་སྐྱོ་མང་པོ་ཡོད་ར། ཨེག་ཛེག་ལི་ཨོ་འདི་རང་རེད་ཤག་ཁོ་ཚོས་ང་ཚོའི་བསམ་ཚུལ་དེ་ཅིག་འདུག་བསམ་ཡ་ཅིག་ཨེག་ཛེག་ལི་ཨོ་འདི་བྱས་ནས་ད་ལྟ་ཡུ་ཊུབ་ནང་ལོགས་ལ་ཀོ་མེན་ཊི་མང་ཆེ་རེད་བ་ཡང་། དཔེ་ཡག་པོ་འདུག་ལབ་ཡ་འདྲ་བོ་དང་ནི་ཕི་མེལ་པ་རའིམ་མི་ནི་སི་ཊར་ཆགས་ཡ་གི་ང་ཚོ་དུས་ཚོད་སླེབས་ཡོད་རེད་ལབ་ཡ་འདྲ་བོ་དང་འདི་འདྲའི་སྐད་ཆ་མང་པོ་བཤད་སོང་། ཨོ་ད་ལྟ་འདི་བྱས་ལ་འདི་བཤད་དགོས་བསམ་སོང་། ད་ང་ཚོའི་གི་ཕི་མེལ་བུད་མེད་ཅིག་སྲིད་བློན་གྱི་རོལ་ལ་བཟོས་འདི་འདྲ་བཟོས་པ་རེད་བ། ལོ་གཅིག་གི་རྗེས་ལ་ཏག་ཏག་ནེ་པཱལ་ནང་ལོགས་ལ་ད་ལྟ་ཧའུ་སི་གི་སི་པི་ཀར་རེད་བ། ང་ཚོའི་གཅིག་བུད་མེད་ཅིག་ཆགས་རེད། ཕར་སི་ཊའིམ་རེད་བ། འདི་རྗེས་ལ་ད་ལྟ་སུ་པྲིམ་ཀོར་ཊི་གི་མེན་ཅིཕ་ཇས་ཊིས་དེ་བུད་མེད་ཅིག་ཆགས་རེད། འདི་དུས་ཡང་ཚགས་པར་ནང་ལོགས་ལ་ཀམ་པེ་རི་ཛན་མང་པོ་བྱས་རེད། སིང་ག་དར་བར་གྱི་རྗེས་ལ་ཏག་ཏག་ཡང་བུད་མེད་སིཊ་མཐོ་བོ་དེ་འདྲ་སླེབས་རྒྱུ་དེ་འདྲ་ཁ་ཤས་ཅིག་བྱུང་སོང་ལབ་ཡ་ཅིག་ཡོད་རེད་བ། ཨོ་ཨེ་འདྲས་མཚམས་མཚམས་འདི་རང་གི་ད་ཏན་ཏན་མ་རེད། ཡིན་ནའི་ཁོ་མཚམས་མཚམས་དགའ་སྡུག་གི་ཁེལ་གྱི་འདུག་རེད་བ། མཚམས་མཚམས་ཡང་འདི་གི་མི་མང་གི་ནང་ལོགས་ལ་བསམ་བློ་ཏོག་ཙམ་འགྱུར་བ་ད་ཐེབས་སྲིད་ཀྱི་འདུག་རེད་རེད། རེད། སྤྱིར་བཏང་ནས་ང་ཚོ་རྒྱལ་རབས་ནང་ལ་བལྟས་པ་ཡིན་ན་ང་ཚོ་ལུང་པ་གཞན་པ་དེ་བ་ལ་ཕི་ལིམ་ཁ་ཤས་ཀྱིས་ཡང་ཅིག་སོ་ཤལ་ཅེན་ཇི་ནང་ལོགས་ལ་ཨིམ་པེག་བྱེད་རྒྱུ་དེ་འདྲ་བྱུང་ཡོད་རེད། རེད་རེད། ལའོ། ད་ང་ཚོ་བཀའ་མོལ་གང་ལང་ཙམ་ཅིག་ཡར་མར་འཕྲོས་བྱས་ཚུད་པ་འགྲོ་ཆགས་ས། ཇོ་ལགས་ད་དེ་འདྲ་ཀ་མིང་པྲོ་ཇེཀ་ག་རེ་ག་རེ་ཡོད་ན། ད་ད་ལྟ་ང་ཚོ་ཟླ་བ་ཁ་ཤས་ཤིག་རིང་ག་ད་ལྟ་ངེད་ཀྱི་ད་གི་འདི་ཝརལ་བྷེང་དང་འདི་ཚོ་གི་ཅིག་བྱེད་ཀྱི་ཡོད་ལབ་ཡ་ཅིག་ཡོད་རེད་བ། ཝརལ་བྷེང་ཨ་ནི་ཌོ་ཀུ་མེན་ཊི་གསུམ་བཞི་ཅིག་བཟོ་གི་ཡོད་བ། འདི་ཚོ་རང་ང་ཚོ་དཔེ་ཟླ་བ་གསུམ་བཞི་ཅིག་འདི་ཁོ་རང་རང་ལ་འགོར་གི་རེད། ཨ་ནི་ང་རང་གི་འདོད་པ་འདི་གཅིག་ད་ལྟ་ཝེབ་སི་རི་སི་ཅིག་བཟོ་བསམ་ཡས་ཀྱི་འདོད་པ་ཡོད། ག་ཅི་ལབ་ན་ང་ཚོ་ད་མི་ལབ་པྲོ་ཌག་ཤན་གི་ཅེ་ནལ་ཅིག་ཡོད་བ། འདི་གུ་ལ་བཀྲམ་དགོས་བསམ་སོང་བ། འདི་དེ་ད་ང་རང་ཚོ་སྔོན་ལ་ཕྱི་ལོགས་ཀྱི་ལས་ཀ་ང་ཚོ་བྱེད་རོགས་བྱེད་ལབ་རྒྱུ་འདི་ཚོ་མ་ཚར་བར་དུ་ནི་འགོ་ཚུགས་ཐུབ་ཡ་མི་འདུག་ར། ཡང་གསར་པ་དེ་འདྲ་སླེབས་དུས་ཡང་མ་གཞི་ནས་གཡུག་བཞག་ནས་ཁག་པོ་འདུག་ག་ཅི་ལབ་ན་ང་ཚོ་ད་ལྟ་ཨོ་ཕིས་ལས་བྱེད་མང་པོ་ཅིག་ཁོང་ཚོ་རན་བྱེད་ཡ་དང་ང་ཚོ་ཀམ་པ་ནི་ཁོ་རང་རན་བྱེད་ཡ་ལ་ང་ཚོ་ལས་ཀ་ཕྱི་ལོགས་ནས་ལས་ཀ་ལེན་ནས་འདི་རན་ཆགས་དགོས་ར། འདི་ད་ཨིན་འདྲ་མེད་པའི་གི་དུས་ཚོད་སྟོང་པ་རག་དུས་ཨ་ནི་ཨིན་འདྲ་ཅིག་བཟོ་དགོས་བསམ་གྱི་ཡོད། ཝེབ་སི་རི་སི་ཅིག་བཟོ་དགོས་བསམ་གྱི་ཡོད། ཁྱོད་ལ་མི་ལབ་པྲོ་ཌག་ཤན་སི་ཡིན་པ་དེ་ཞིག་ངོ་སྤྲོད་བྱས་ན་ག་འདྲ་འདུག་མི་ལབ་པྲོ་ཌག་ཤན་སི་འདི་རེད། ད་མི་ལབ་པྲོ་ཌག་ཤན་སི་ཕལ་ཆེར་ལོ་20 རྩ་གྲངས་ཅིག་འགྲོ་གི་འདུག་ར། སྔོན་མ་དང་པོ་གི་ད་གིན་ངེད་ཀྱི་Spirit Doesn't Come Anymore ད་ལྟ་སྤོག་ར་ལ་ལྷ་བབས་པའི་གི་ལྷ་བབས་མཁན་གྱི་པ་ཕ་དང་བུ་གི་སྐོར་ལ་བཟོས་ཡིན་ལབ་ཡ་བྱས་པ། འདི་བཟོས་དུས་ཀམ་པ་ནི་རེ་ཇི་སི་ཊར་བྱེད་དགོས་མི་འདུག་ཌོ་ཀུ་མེན་ཊི་རི་ཡིན་དུས། ད་ང་ཚོས་ད་ག་སེ་ཨོར་དོམ་བཟོས་བྱས་ཙང་ངས་ད་གིན་ང་སླེབས་དུས་ཧ་ཡི་གོ་མ་རེད། གོ་མ་རེད། ད་ག་སེ་ཕྱིན་ནས་བཟོས་བཞག་རེད། འདི་བྱས་ན་ཨ་ནི་ང་ཇ་པན་ལ་ཕྱིན་བྱས་ནས་ཚུར་ཡོང་ནས་ཕི་ལིམ་འདི་མུ་ཀུན་ཌོ་བཟོ་གི་ཡིན་ལབ་དུས་ཨ་ནི་ཡར་མར་བསྡད་དེ་དུས་ང་ག་ལ་གང་འཚམ་བྱས་ན་ང་དེ་ནེ་པཱལ་གྱི་ཕི་ལིམ་གྱི་ཨིན་ཌ་སི་ཊི་མི་ངོ་ཤེས་པ་ཆགས་ཚར་རེད། རོགས་པ་དེ་ཚོས་ཀྱི་ཕི་ལིམ་བཟོས་དུས་ཡིན་གཅིག་མིན་གཅིག་རེ་ཇི་སི་ཊར་བྱེད་དགོས་རེད་ས། ཕི་ལིམ་དེ་རེ་ཇི་སི་ཊར་ཕི་ལིམ་ཊའི་ཊལ་དེ་རེ་ཇི་སི་ཊར་བྱེད་དགོས་ད། ཨ་ནི་འགྲིག་རེད་ལ། ཨ་ནི་ཕི་ལིམ་རེ་ཇི་སི་ཊར་བྱེད་འགྲིག་རེད་ལབ་ནས་ཕི་ལིམ་མུ་ཀུན་ཌོ་ལ་ནི་ང་རེ་ཇི་སི་ཊར་བྱེད་གར་འགྲོ་དུས་ར་ཡང་འདི་རེ་ཇི་སི་ཊར་བྱེད་ལ་ཀམ་པ་ནི་དགོས་རེད་ས། ཀམ་པ་ནི་མེད་ན་སྒེར་གྱི་ཡང་ཕི་ལིམ་རེ་ཇི་སི་ཊར་བྱེད་མི་འདུག་ཨ་ནི་འགྲིག་རེད་ལ། ཨ་ནི་ཀམ་པ་ནི་ཅིག་བྱེད་ཀྱི་ཡིན་ལ། ད་དེ་དུས་ང་ཡི་གཞོན་ཤོས་ཅིག་གོ་གས་ཚུགས་གོ་མ་རེད། ཨ་ནི་ཀམ་པ་ནི་རེ་ཇི་སི་ཊར་བྱེད་ཀྱི་ཡིན་ལ། ཨ་ནི་ངས་དེ་ལ་ད་ལྟ་ང་ཚོ་ཀམ་པ་ནི་གི་རེ་ཇི་སི་ཊར་ལོ་ཡར་དེ་འདྲ་ཅིག་ཡོད་རེད། དེ་འདྲ་ཅིག་འཚོལ། ཨ་ནི་ཁོ་ལ་རེ་ཇི་སི་ཊར་བྱེད་རོགས་བྱེད་ལབ་ནས་ཨ་ནི་ཁོས་གི་བྱེད་དགོས་ལབ་ནས་ཁོ་ཤོག་གུ་ཚང་མ་རྒྱབ་ང་ལ་སེལ་རྒྱབ་བཅུག་སོང་། ཨ་ནི་དེ་དུས་ངའི་བུ་སྐྱེས་ཚར་ཟེར། བུའི་མིང་ལ་མི་ལ་རེད། ཨོ་ཁེ། ཁོ་ལོ་གཅིག་ གཅིག་གཉིས་ཡིན་གྱི་རེད་ར། ཨ་ནི་ཁོས་གི་ཀམ་པ་ནི་རེ་ཇི་སི་ཊར་བྱེད་ག་ཕྱིན་རེད། ང་ནང་ཚུར་ལོག་ཡོང་ཕྱིན་ཨ་ནི་ཀམ་པ་ནི་ཁོ་ཕི་ནས་ཕོན་སླེབས་སོང་ང་ལ། ཀམ་པ་ནི་རེ་ཇི་སི་ཊར་ད་ང་དེ་རེ་ཇི་སི་ཊར་བྱེད་ས་སླེབས་དུས་ཀམ་པ་ནི་གི་མིང་ག་རེ་བཞག་ག་ཟེར་ད་གི་ལབ་ཡ་བརྗེད་ཤག་ཟེར་ར་ཁོས་གི་ར། བུ་ཡིན་རེད། མ་རེད་མ་རེད། ད་ལྟ་དེ་ལོ་ཡར་དེ་ལོ་ཡར་དེ་བུ་ད་ཆུང་ཆུང་རེད། ད་ཁོ་སྐད་ཆ་བཤད་ཐུབ་མ་རེད། ལོ་གཅིག་ཙམ་འདྲ་བོ་རེད། ཁོས་ཕ་གི་ཀམ་པ་ནི་རེ་ཇི་སི་ཊར་ནས་ཕོན་སླེབས་སོང་། མིང་ག་རེ་བཞག་ག་ཟེར་ར་ཡ། མིང་ད་ག་རེ་བཞག་ང་བུ་དེ་ཨིན་ཊ་རེ་སི་ཊི་ཁྱེར་དེ་རེད་ངས་མི་ལ་ར་ཡ། ད་ཁོ་མིང་ག་རེ་བཞག་ཟེར་ང་དེ་བསམ་བློ་འཁོར་ཡོད་མ་རེད་ཕི་ལིམ། མིང་གཅིག་བསྟན་ར་མི་ལ་མཐོང་སོང་ཡ། མི་ལ་མི་ལ་བཞག་ཞིག་ལ། མི་ལ་པྲོ་ཌག་ཤན་ལ་ནི་བཞག་ལ་ཡ། འདི་ལ་ལོ་གོ་དེ་མི་ལ་རས་པ་གི་ལོ་གོ་འགྲོ་ཤག་རྗེས་ལ་ཅི་དོན་ད་ལོ་གོ་གི་སྐོར་ཀར་ཌི་བཟོས་གོ་ར་ད། བུ་གི་གདོང་པ་བཞག་ན་མི་འགྲིག་ར། ཨ་ནི་ག་རེ་བཞག་ཙང་མི་ལ་ཁོས་མི་ལ་མི་ལ་ར་ཨ་ནི་མི་ལ་རས་པ་བཞག་ལ་ན་ང་ཚོ་ད་ལྟ་དོལ་པོ་གི་ཨར་ཊིསི་ཡོད་རེད། བསྟན་འཛིན་ནོར་བུ་ཡོད། ཀེ་ར་ཝན་ལ་ཁོ་རི་མོ་བྲིས་རི་མོ་དཔེ་ཡག་པོ་རེད། ཁོ་རང་ངའི་རོགས་པ་རེད། ཁོ་རང་ལ་མི་ལ་རས་པ་གི་རི་མོ་ཅིག་བྲིས་རོགས་བྱེད་ད་ཟེར་ང་ལོ་གོ་དགོས་ཀྱི་འདུག་ཟེར་ལབ་རེད་བ། ཁོ་རང་གི་མི་ལ་རས་པ་གི་ལོ་གོ་ཅིག་བཟོ་རོགས་བྱས་རེད། ཨ་ནི་མི་ལ་པྲོ་ཌག་ཤན་སི་ཨིན་ཊར་ཆགས་རེད། ཀི་རི་ཨེ་ཊིབ་གང་ཡོད་མ་རེད། ལའོ། འདི་ད་ག་ལབ་རེད། ཀམ་པ་ནི་ཊེ་ཌི་མཱག་འགྲོ་རེད་པས། མི་ལ་དེ་ལོ་གོ་དེ། མི་ལ་པྲོ་ཌག་ཤན། པྲོ་ཌག་ཤན་སི་ཀམ་པ་ནི་རེ་ཇི་སི་ཊར་རེད། པུ་ར་རེ་ཇི་སི་ཊར་ང་ཚོ་ལོ་ལྟར་རེ་བཞིན་ཁྲལ་དང་དེ་ཨོ་ཌིཊ་ཚང་མ་བྱས་པ་རེད། ཀམ་པ་ནི་རང་རེད། ཀམ་པ་ནི་པ་རའི་ཝེ་ཊི་ལི་མི་ཊེ་ཌི་རེད་བ། ཨེ་འདྲ་རེད། འདི་མེད་ན་དེང་སང་མ་རེད། འདི་ཡ་རེད་ཤག་ད་རྗེས་ལ་བྱེད་དུས་ཡག་པོ་ཆགས་སོང་། ཁ་ཅིག་ལ་ད་ལྟ་ང་ཚོ་ལས་ཀ་མང་པོ་ཅིག་ཝརལ་བྷེང་དང་དེ་ཀམ་པ་ནི་མང་པོ་ནས་ལས་ཀ་བྱེད་དགོས་རེད་བ། འདི་ཚང་མ་ལས་ཀ་སོ་སོ་ཀམ་པ་ནི་མེད་ན་ད་ལས་ཀ་ཁོ་རང་བྱེད་ཐུབ་ཡ་མི་འདུག་ཁོང་ཚོ་ལས་ཀ་ཡི་སྤྲད་ཀྱི་མ་རེད། ཀམ་པ་ནི་མེད་ན་ད། རེད། སྒེར་གཅིག་ཡིན་ན་ཏིས་ཁག་ཁག་ སྒེར་ཡིན་ན་ཀོན་སལ་ཊེན་གི་ཆེད་དུ་ལས་ཀ་ལ་ཆུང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 ་ཟེར་ན་མ་གཞི་ལས་ཀ་ཆེན་པོ་རག་གི་མ་རེད། ཨོ་ཁེ་ཨོ་ཁེ། ཀམ་པ་ནི་རང་ཁ་ཆེ་བ་དང་། མི་ལ་པྲོ་ཌག་ཤན་ནང་ལས་བྱེད་མང་པོ་ཡོད། ང་ཚོ་ལས་བྱེད་ལྔ་ཡོད་རེད། ཨོ་ཁེ། ལའོ། ཨ་ནི་འདུག་སེ་བྱས་ང་ཚོ་བཀའ་མོལ་མང་ཆེ་ཚུད་པ་འགྲོ་ཆགས་སོང་ར། ང་ནམ་རྒྱུན་ཚང་མ་ལ་སྐུ་མགྲོན་ཚང་མ་ལ་བཀའ་འདྲི་ཞུས་བསྡད་ཡོད་ར། ང་ཚོའི་གི་ད་ལྟ་དེ་པ་ལེཊ་ཕོམ་དེ་མིང་ཁོ་རང་ཨ་ཧ་མོ་མེན་ཊི་ཟེར་བྱས། དེ་གི་ཇོ་ལགས་ཀྱིས་སོ་སོའི་ཕྱག་ལས་གནང་བརྒྱུད་རིམ་ཡོད་ར། དེ་ནང་ལོགས་ལ་སོ་སོ་ལ་ད་ལྟ་བར་དུ་མ་ཕྱིར་བལྟས་བྱས་ན་ཨ་ཧ་མོ་མེན་ཊི་འདྲ་བྱོས་ར། དེ་ག་རེ་འདྲ་བྱུང་ཡོད། ཨ་ཧ་མོ་མེན་ཊི་དེ་གཅིག་ད་ཐ་ན་ང་དེ་ཨ་ཧ་མོ་མེན་ཊི་མཐོང་སོང་། ད་ངས་ཀྱི་ད་འདི་ཀམ་པ་ནི་འགོ་བཙུགས་སྟངས་བྱོས་ར། དངོས་གནས་ཁོ་ར་འདི་དེ་སོ་སོ་གི་བུ་ཆུང་ཆུང་ཨིན་ཊ་རེ་སི་ཊི་པང་ཁ་ལ་འཁྱེར་བསྡད་དུས་ར་ཡང་ཀམ་པ་ནི་གི་མིང་ག་རེ་བཞག་གི་ཡིན་ཟེར་ལབ་ར་ཡང་། ཀམ་པ་ནི་ག་རེ་བཞག་གི་ལབ་དུས་བསམ་བློ་བཅད་ཡོད་མ་རེད། ཀམ་པ་ནི་མིང་ཁོ་ར་ག་རེ་ཡིན་མིན་ད་སོ་སོ་གི་ཕི་ལིམ་བཟོ་ཡས་དེ་སྐོར་ལ་བསམ་བློ་བཏང་བསྡད་ཡོད་ར། རེད་རེད། ཀམ་པ་ནི་མིང་བཞག་ཡས་དང་རེ་ཇི་སི་ཊར་བྱས་དེ་འདྲ་གི་ཨའི་ཌི་ཡ་ཁོ་ར་ཡོད་མ་རེད། དེ་དུས་ཁོས་ཧོབ་དེ་ག་ལ་མིང་ག་རེ་བཞག་གི་ལབ་དུས་མི་ལ་གདོང་པ་མཐོང་བ་དང་མི་ལ་བཞག་ཤོག་ལབ་ཡས་ཅིག་ཡོད་ར། འདི་གཅིག་བྱས། གཉིས་པ་དེ་ཨ་ཧ་མོ་མེན་ཊི་ད་ལྟ་ང་ཚོ་གི་སི་རི་ཡས་ལི་སྐད་བཤད་པ་ཡིན་ན་ར་བ་ཨིན་འདྲ་ཆགས་སོང་། ངས་ད་གིན་ང་ལྡི་ལི་ཡུ་ནི་ཝར་སི་ཊི་ལ་ཡིན་དུས་ད་ལྟ་ཕི་ལིམ་དགེ་རྒན་དེ་གིས་ད་ཕི་ལིམ་དང་ང་ཚོ་གི་ཌ་ར་མ་གི་སི་ཊྲག་ཅར་དེ་འདྲ་ལ་ངོ་སྤྲོད་བྱེད་དུས་ཕི་ལིམ་ལ་ཨིན་ཊ་རེ་སི་ཊི་སླེབས་ར། ཕི་ལིམ་མ་འདྲ་དེ་འདྲ་ཅིག་ལྟ་དགོས་འདུག་ལབ་ནས་འགྲོ་དུས་དེ་དུས་ད་ལྟ་ཧོལ་གཅིག་ལ་དེ་མར་ཊིན་སི་ཀོར་སེ་སི་གི་ཕི་ལིམ་ཕེ་སི་ཊི་ཝལ་འགྲོ་བསྡད་ཤག་ཁོས་ཀྱི་ཕི་ལིམ་ཚང་མ་བསྟན་བསྡད་ཤག་ཊེག་སི་ཌ་རའི་ཝར་ལབ་ཡ་འདྲ་བོ་དང་ཡིན་ན་མིན་ད། མཉམ་དུ་ཉི་མ་གཅིག་ཊེག་སི་ཌ་རའི་ཝར་བལྟས་རེད། ཊེག་སི་ཌ་རའི་ཝར་དཔེ་དགའ་སོང་རེད་བ། གཉིས་པ་དེ་ལ་རེ་ཇིང་བུལ་ལབ་ནས་ཕི་ལིམ་ཅིག་ཡོད་རེད། རོ་བར་ཌི་ནི་རོ་བྱས་ནས་ཁོ་བོག་སར་རྩེ་གི་རེད། འདི་བལྟས་ནས་འདི་ད་དངོས་གནས་ཨ་ཧ་མོ་མེན་ཊི་འདྲ་བོ་ཆགས་སོང་ང་ལ། འདི་བལྟས་ནས་འདི་བྷ་ལེག་ཨེན་ཌ་ཝའིཊ་བྱས་དཔེ་སྙིང་རྗེ་བཟོས་ཡོད་རེད་ཕི་ལིམ་འདི་རེད་བ། འདི་བལྟས་པ་ད་འདི་ཧོལ་ནས་མར་ཐོན་དུས་ད་ནི་རྦད་ཁོ་ར་ཞེ་པོ་སེམས་ཤུགས་འཕར་རེད་ང་། ད་དེ་ཕི་ལིམ་གྱི་ལའིན་ལ་རང་འགྲོ་དགོས་དེ་འདྲ་འགྲོ་དགོས་དེ་འདྲ་བཟོ་གི་ཡིན་ལབ་ནས་དབྱིངས་ལས་བྱས་པ། འདི་དེ་ད་ང་རས་ཀྱི་སོ་སོའི་གི་རོབ་ཚོད་ཀྱི་ནམ་རྒྱུན་བསམ་བློ་བཏང་དུས་རྒྱབ་བཤིག་རྒྱབ་བསམ་བློ་བཏང་དུས་འདི་ངའི་གི་ལའིཕ་ནང་ལོགས་ལ་ཏིས་ཅིག་དེ་ཊར་ནིང་པོའིན་ཊི་འདྲ་བོ་ཅིག་བརྩི་གི་ཡོད། ཨ་ནི་ཨ་ཧ་མོ་མེན་ཊི་དེ་ད་ལྟ་ཨ་ཧ་མོ་མེན་ཊི་ལབ་ཡ་དེ་ད་ང་རྗེས་ལ་མ་ཤེས་མ་ཟ་ཨ་ཧ་ལབ་ཡ་དེ་ཡོད་མེད་སྐོར་ལ་ར་ད་ལྟ་ཁྱེད་རང་གིས་ལབ་གི་འདུག་སོ་ཨ་ཧ་མོ་མེན་ཊི་དེ་ཕལ་ཆེར་ངའི་གི་ལའིཕ་ལ་འདི་འདྲ་བོ་ཅིག་མཐོང་སོང་། ཨ་ཧ་ད་ང་འདི་འདྲ་བོ་ཅིག་ཕི་ལིམ་བཟོ་ཐུབ་ན་དཔེ་ཡག་པོ་ཡིན་ས་རེད། དེ་ལ་སོ་སོས་ཀྱི་ཧར་ཌི་ཝརཀ་བྱས་ན་བཟོ་ཐུབ་སྲིད་ཀྱི་རེད་ལབ་ཡ་ཅིག་ཡོད་རེད་པ། ཇོ་ལགས་འདི་དཔེ་ཨིན་ཊ་རེ་སི་ཊིང་རེད་འདུག་ད་ག་རེ་ཟ། ཇོ་ལགས་སོ་སོའི་གི་སྤུ་གུ་པང་ཁ་ལ་ཡོད་ནི། སྤུ་གུའི་མིང་བརྗོད་པ། འདི་ལྟ་ནི་ཨ་ནི་ཕྱིས་སུ་ག་ལབ་རེད། ཏིས་ཀ་སྐད་པ་ཚོགས་དང་ཏིས་ཀ། ཇོ་ལགས་འདི་བྱས། ཇེཊ་གི་ཐེང་ཀིའུ། ཇེཊ་གི་སྐད་དེ་དཔེ་རྒྱུན་རིང་པོ་བསྡད་ཀྱི་རེད། ད་ལྟ་ལོ་ཀལ་གི་ཌོ་མེ་སི་ཊིག་གནམ་གྲུ་ཡོད་པ། ཌོ་མེ་སི་ཊིག་གནམ་གྲུ་དེ་འདི་ནས་འགྲོ་བ་དང་ལམ་སང་སྐད་མེད་པ་ཆགས་ཀྱི་རེད། ཁོ་པ་ཝར་ཆུང་ཆུང་འདུག་ཇེཊ་དེ་ད་འགྲོ་བསྡད་ཀྱི་འདུག་སྐད་དེ་ད་ལྟ་ཕི་རི་ཀུ་ཝེན་སི་ང་ཚོ་དེ་ཨོ་ཌི་ཡོ་ལ་ང་ཚོ་གི་ཨིན་ཊར་བིའུ་བྱེད་དུས་རེད་བ། བཀག་གི་ཡོད། Please stop. ཇེཊ་འགྲོ་བཅུག་ལབ་མི་འདུག་སྐར་མ་ཁ་ཅིག་ལབ་ན་རྗེས་ལ་ད་ལྟ་ང་ཚོ་གི་ཨམ་ཅོག་མ་གོ་ནས་ མའི་ཀྲོ་ཕོན་གི་འདི་བྱེད་ཀྱི་འདུག་ཁེ་ཆི་བྱེད་ཀྱི་འདུག་འཇུ་ར། ཇོ་ལགས་ང་འདི་ཞུ་དགོས་བསམ་སོང་། ད་ཇོ་ལགས་ཀྱི་ཨ་ཧ་མོ་མེན་ཊི་གཅིག་དེ་འདྲ། ཇོ་ལགས་ཀྱི་བུ་པང་པང་ལ་ཉར་སྡོད་དུས། བུ་གི་མིང་དེ་སོ་སོ་གམ་ནི་མིང་བཏགས་ཡ་ཇོ་ར། ཡིན་ད་ཐོབ་རྒྱ་བོ་རྒྱ་ཅིག་ད་འདུག་ཆགས་ཀྱི་རོ་ཞུ་བ་ཡིན་པ་ནི་དེ་འདྲ་མ་གཟིགས་དུས། དེའི་གམ་ནི་མིང་བཏགས་ནི་ཨ་ནི་ག་ལ་བར་ཇོ་ལགས་ཀྱི་སོ་སོ་གི་ཀ་རི་ཡར་ལ་སག་སེ་སི་ཇོ་ར། ད་དེ་འདྲའི་ད་ང་ལ་ལབ་ཐུབ་ས་མ་ད་དེ་ནས་ལས་ཅིག་འདི་ལ་བརྟེན་ནས་ཅིག་བྱུང་ང་ད་ཞུ་ཤེས་མ་སོང་ར། དེ་ཅིག་མ་རེད་དེ་ལས་ད་ཤུགས་འགྲོ་སོང་དེ། ཐུག་ཐུག་ཐུག་ཡིན་དེ་ཡིན། དང་པོ་ངས་ལ་སོ་སོ་གི་བཞག་དགོས་བསམ་ནས་གས་འཆར་གཞི་མེད་པ་ཅིག་ལ་རོ། ཨ་ནི་ཁོ་གི་སྐད་ཆ་དྲིས་དུས་ངའི་བུ་པང་ཁ་ལ་ཉར་བསྡད་ཡོད་རོ། པང་ཁ་ལ་ཉར་བསྡད་དུས་གདོང་པ་ལ་བལྟས་དུས་ཁོ་མི་ལ་རེད་ལབ་དུས་ལམ་སང་ཨ་ནི་ངས་མི་ལ་པྲོ་ཌག་ཤན་ལབ་ནས་བཟོས་རོ། འདི་སྤྱི་བཏང་ནས་འདི་དུས་གས་མེད་པ་ཡིན་ན་རྗེས་ལ་བྱེད་དུས་ཁོ་ཅིག་རྟེན་འབྲེལ་བཟང་པོ་ཅིག་ཆགས་ཀྱི་འདུག་སོ་སོ་བུ་གི་བུ་དང་པོ་སྐྱེས་སྐྱོ་དེ་གི་མིང་ལ་ཀམ་པ་ནི་ཅིག་སོ་སོ་འགོ་བཙུགས་ཡས་ཀྱི་དུས་ཚོད་འདྲ་བོ་འདྲ་བོ་ཅིག་འཁེལ་དུས་ཀམ་པ་ནི་གི་མིང་ལ་འདི་བཞག་རྗེས་ལ་ད་ལྟ་མི་ལ་པྲོ་ཌག་ཤན་ལབ་དུས་ནེ་པཱལ་ནང་ལོགས་ལ་ཀམ་པ་ནི་ཡག་པོ་འདྲ་བོ་ཅིག་བརྩི་གི་རེད། ང་ཚོ་གི་ཕི་ལིམ་དེ་ཚོ་གི་སྤྱི་བཏང་ནས་ཀོ་ལི་ཊི་ཏིས་ཡག་པོ་འདྲ་བོ་ཅིག་བྱས། ཨ་ནི་ང་ཚོ་ད་ལྟ་ཨིན་ཊར་ནེ་ཤ་ནལ་ཨོར་ག་ནའི་ཟེ་ཤན་མང་པོ་ཅིག་གིས་ང་ཚོ་ལ་ང་ཚོ་གི་ད་ལྟ་བར་དུ་བཟོས་རྒྱུ་ལ་བརྟེན་ནས་ལས་ཀ་མང་པོ་ཅིག་རག་བསྡད་ཡོད་རེད་བ། འདི་ཡིན་དུས་མི་ལ་པྲོ་ཌག་ཤན་ང་རའི་གི་ཐོག་ནས་ག་ལ་གང་འཚམ་གྱི་སག་སེ་སི་ད་རེད། ག་ཅི་ལ་ང་ཚོ་མུ་མཐུད་ནས་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། ད་གང་ལྟར་ལོ་ལྟར་རེ་བཞིན་ལས་ཀ་རག་བསྡད་ཀྱི་ཡོད་རེད། ལས་ཀ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ཡུ་ཊུབ་ལ་ལྟ་བ་ཡིན་ན་ང་ཚོས་ག་རེ་གང་ཨོ་སམ་མང་པོ་བཟོས་ཡོད་རེད། ད་ལྟད་མོ་སྟངས་མང་པོ་བཟོས་ཡོད་རེད། ཨ་ནི་བཟོས་རྒྱུ་དེ་ད་ལྟ་ཕལ་ཆེར་འདི་50%་60%མ་ཞིག་མ་རེད། བཟོས་མང་པོ་ཅིག་ལ་ཡང་ང་ཚོ་ཀོ་པི་རའིཊ་ང་ཚོ་ལ་ཡོད་མ་རེད་བ། ང་ཚོ་གི་ཅེ་ནལ་ལ་བླུག་ཡ་མི་འདུག་ཨོ་ཁེ་ཨོ་ཁེ། འདི་ཡིན་དུས་དཔེ་མང་པོ་བཟོས་ཡོད་རེད་ང་ཚོ། དེང་སང་བུ་གི་ངའི་མིང་དེ་འདི་དང་འདི་ཟེར་གི། འདི་འདྲ་གི་ཁོ་ཆུང་ཆུང་གོ་དུ་མཐོང་བསྡད་རོགས་ཡང་ཁོ་ད་ཁོ་ཨེག་སེབ་ཆགས་བསྡད་རོགས། བུ་གི་སུ། རྗེས་མ་ཡང་སུ་བྱས་ད་ཉེན་ཁ་ཡོད་རོགས། འདི་ཉེན་ཁ་མེད་པ་ད་མ་རེད་ཨང་། མིང་འདི་ཕ་བཏགས་ཡོད་ར་ལ། ཕ་ཡི་ངས་བཏགས་ཡིན་ལ། མིང་བླ་མ་ཡིས་བཏགས་ཡོད་རེད། ཇོ་ལགས་བཏགས་ཡོད། མ་རེད། འདི་མིང་འདི་ང་རང་བཏགས་ཡིན། རེད། ཀམ་ནི་དང་བུ། ད་ལྟ་མི་ལ་ལ་སྐུ་མདུན་གྱིས་བཏགས་རྒྱུ་མིང་ཅིག་ཡོད་རེད། སྐུ་མདུན་གྱིས་བཏགས་གནང་བའི་མིང་ཅིག་ཡོད་རེད། བསྟན་འཛིན་འཇིགས་བྲལ་ཡིན་ན་ཅིག་ལབ་ཀྱི་རེད། ངའི་བུ་ལ། ཨ་ནི་འདི་ཡས་ང་ཚོ་གི་ད་ཁོ་བྱིན་རླབས་ཆེན་པོ་རེད། མིང་ད་ལྟ་ཀར་ཅིག་ལ་གནང་གི་འདུག་བ། སྐུ་སྒེར་ནས། འདི་དེ་ང་ཚོ་ཡག་པོ་བྱས་ནས་བཞག་ཡོད། དེ་ཡིན་ན་མིང་བོད་དེ་ད་འདི་བསྟན་འཛིན་འདི་ཀོ་མོན་ཆགས་ནས་མི་འདུག་ངས་ད་ལྟ་མི་ལ་ལབ་དེ་ལབ་ཡོད། རེད་རེད་རེད། ལའོ། དེ་གི་ད་ང་ཚོ་ག་ལ་གང་འཚམ་ཅིག་འདུག་ཅེས་སྐད་ཆ་ཡུན་རིང་པོ་ཆགས་སོང་ར། ཇོ་ལགས་ཡང་དེ་འདྲ་པྲོ་ཇེཀ་མང་པོ་གནང་གི་འདུག་དེ་གི་མཐའ་མ་ཇོ་ལགས་ང་ཚོ་གཟིགས་མོ་གཟིགས་མཁན་ཚོ་ལ་རེད། དམིགས་བསལ་གྱི་དེ་འདྲ་ཇོ་ལགས་ཀྱི་ད་ག་ལ་ང་ཚོ་གཞོན་སྐྱེས་ཡང་དེ་འདྲ་ལ་དབྱིངས་ཡོད་དེ་ཡོད་འདྲ་ཡོད་ར། དེ་ཚོ་ལ་ཇོ་ལགས་ཀྱིས་སོ་སོ་གི་ཉམས་མྱོང་གི་ཅིག་ལམ་སྟོན་འདྲ་མེ་སེ་ཇི་འདྲ་ག་རེ་ཡིན། མེ་སེ་ཇི་ལབ་ནས་ང་རང་གི་ཉམས་མྱོང་ཐོག་ནས་བཤད་པ་ཡིན་ན་རེད་བ། འདི་སྤྱི་བཏང་ནས་ད་ལྟ་ང་ཚོ་འདི་གི་ལའིན་འདི་ཡིན་ན་ད་འདི་ལའིན་གཅིག་པོ་མ་རེད། ལའིན་སོ་སོ་གི་ལས་ཀ་ག་རེ་འགོ་བཙུགས་པ་ཡིན་ན་ལས་ཀ་འགོ་བཙུགས་དུས་ད་ཁག་པོ་འདུག་བ། ལས་ཀ་འགོ་བཙུགས་དུས་ཁག་པོ་འདུག་ལོ་གཉིས་དཔེར་ན་ང་རང་གི་ཉམས་མྱོང་བཤད་པ་ཡིན་ན་ལོ་གཉིས་ང་ལས་ཀ་ཅི་ཡང་མེད་པ་ཁོ་ར་བསྡད་དགོས་ཁེལ་སོང་། ཡིན་ནའི་ད་དེ་དུས་གཅིག་ག་རེ་ཡོང་སྲིད་ཀྱི་རེད་ལབ་ན། དཔེར་ན་ད་འདི་ཡག་པོ་ཡོང་ས་མ་རེད། ང་གཞན་པ་ཅིག་ལའིན་བརྗེ་པོ་རྒྱག་གི་ཡིན་ལབ་ཡ་ད་ཅིག་འདི་ཁོ་ཊེམ་ཊེ་ཤན་སླེབས་སྲིད་ཀྱི་རེད་བ། ཨིན་འདྲས་ངའི་བསམ་པ་ལ་སྔོན་ལ་འགོ་བཙུགས་དུས་ཁག་པོ་ཡོང་ཡ་འདི་ཚང་མས་ཀྱི་ཅིག་འདི་ཀོ་མོན་འདྲ་བོ་ཅིག་རེད་ཤག་འདི་ཡིན་དུས་སོ་སོ་གི་དངོས་གནས་ཀྱི་དབྱིངས་ཡོད་པ་ཡིན་ན་རེད་བ། ཡང་དེ་ལ་ཨུ་ཚུགས་བརྒྱབ་ནས་རང་བྱས་ན། ཁོ་ཨུ་ཚུགས་བརྒྱབ་ནས་དེ་ཤུགས་ཅིག་བརྒྱབ་བསྡད་ན་རེད་བ། ཡང་ཨ་ནི་ཁོ་མ་འགྲུབ་པའི་ཁྱད་མི་འདུག་བ། རེད་རེད། ང་ཚོའི་བོད་པའི་གི་བཤད་སྲོལ་ཡོད་པ། སེམས་ལ་སྙིང་རུས་ཡོད་ན་རྡོ་ལ་ཡི་གམ་སྤུ་ཐུར་ལབ་ཅེས་པ་དེ་དངོས་གནས་རེད་ཤག་འདི་གཅིག་བྱས། ཨ་ནི་ཡང་སོ་སོ་གི་པྲོ་ཕེ་ཤན་སྤྱི་བཏང་ནས་གདམ་ཡས་དེ་གལ་ཆེ་ཤོས་ཅིག་ག་རེ་འདུག་ཟེར་ན། ད་ལྟ་ངའི་གི་བུ་ང་ད་བུ་གཅིག་དང་བུ་མོ་གཅིག་ཡོད་རེད་བ། མི་ལ་དང་ཨུ་མ། ཁོ་གཉིས་ལ་ངས་ཡང་སེ་ཡང་སེ་བཤད་དེ་འདི་བྱེད་ཀྱི་ཡོད། ད་ཁོ་གཉིས་ད་ལྟ་ཀ་རི་ཡར་འགོ་བཙུགས་པ་རེད་བ། ལའིཕ་ལ། སོ་སོའི་ཀ་རི་ཡར་ག་རེ་འགོ་བཙུགས་ནས་རེད་བ། ཡང་སོ་སོའི་གི་ཕུགས་ལ་ལས་ཀ་བྱེད་དུས་དབྱིངས་ཡོད་པ་ཅིག་དང་། ལས་ཀ་འདི་བྱས་ན་ང་སྐྱིད་པོ་ཡོང་ས་རེད་བསམ་ཡས་ཅིག་ཡོད་མ་རེད། པེ་ཤག་རང་ལ་མ་ལྟ་བ་བྱས། ལས་ཀ་འདི་ང་དངོས་གནས་ཁོ་ར་མུ་མཐུད་ནས་བྱེད་ཐུབ་ས་རེད། འདི་ལས་ཀ་འདི་སྒང་ལ་ང་པེ་ཤན་ཡོད། ཨིན་ཊ་རེ་སི་ཡོད་རེད་བ། ང་འདོད་པ་ཡོད། སྐྱིད་པོ་ཡོང་ས་རེད་ལབ་ཡས་ཅིག་ཡོད་རེད་བ། ལས་ཀ་འདི་འདྲ་གདམ་དགོས་ཀྱི་འདུག་བ། འདི་མ་བདམས་པ་བྱས་ང་འདི་ལས་ཀ་ང་ག་རེ་ཡོང་ན་ག་རེ་ཡིན་ན་བྱེད་ཀྱི་ཡིན་ལབ་ན། ད་ལྟ་ང་ཚོ་དེ་བལ་ཡུལ་ནས་སྔོན་མ་རོགས་པ་ཁ་ཤས་དཔེར་ན་ཕྱི་རྒྱལ་འགྲོ་དུས། Oh my God ད་ང་ཕར་འགྲོ་ད་ཡང་གཟའ་ཟླ་བ་ནས་ང་ལས་ཀ་འགོ་བཙུགས་དགོས་ཡོད་ལབ་ནས་དཔེ་ཊེན་ཤན་བྱེད་འགྲོ་མཁན་དེ་འདྲ་འདུག་བ། འདི་ཡིན་ན་ད་ཨ་ནི་མི་ཚེ་གང་ཚ་སོ་སོ་ལས་ཀ་སྐྱིད་པོ་མེད་སྐྱོ་ཅིག་བྱས་བསྡད་པ་ཡིན་ན་ཨ་ནི་དཀའ་ངལ་རེད་བ། རེད་རེད། སོ་སོ་གི་དང་པོ་ཁོ་རང་ནས་པྲོ་ཕེ་ཤན་ཡིན་ན་རེད། ཀ་རི་ཡར་འདི་སོ་སོ་རང་ཨིན་ཊ་རེ་སི་ཡོད་སྐྱོ་དང་དབྱིངས་ཡོད་སྐྱོ་ཅིག་བདམས་པ་ཡིན་ན་ལས་ཀ་འདི་ལས་ཀ་འདྲ་བོ་ཚོར་གི་མི་འདུག་བ། སྔོན་མ་ང་སློབ་གྲྭ་ལ་བྱས་ཙང་ང་ཚོ་ད་ལྟ་དེ་ཐོ་མཱས་ཨེ་ཌི་སོན་གྱི་ཅེབ་ཊར་ཅིག་ཡོད་རེད། ཨིང་ལིཤ་གི་ཁྱེད་ཚོ་ཡོད་རེད། དེ་ཐོ་མཱས་ཨེ་ཌི་སོན་གྱི་ལའིཕ་སྐོར་ལ་ཆུང་ཆུང་ཅིག་ཡོད་རེད། ཅེབ་ཊར་ཅིག་ཡོད་རེད། ཁོ་རང་གི་ལའིཕ་དེ་ལ་འདི་ང་ཞེ་པོ་གསལ་པོ་དྲན་གྱི་འདུག་ཁོ་རང་སའེན་ཊིསི་རེད་བ། ད་ཁོ་ཨིན་ཝེན་ཊར་རེད་བ། ཅ་ལག་ནས་རེད་གསར་པ་ཁོ་ཅིག་ཨེགས་པེ་རི་མེན་ཊི་བྱེད་དུས་རེད་བ། དབྱིངས་ཅིག་ཞུགས་དུས་རེད་བ། ཁོ་ཁ་ལག་ཟ་ཡ་ཁོ་རང་བརྗེད་ཀྱི་རེད་ལབ་ཀྱི་རེད་བ། ལབ་ཀྱི་འདུག་འདི་བ་ལ་སྒྲུང་འདི་ལ་བྲིས་ཡོད་རེད། ང་འདི་ཡིད་ཆེས་བྱེད་མེད། ཁ་ལག་ཟ་ཡ་དཀོན་མཆོག་ག་འདྲ་བརྗེད་འདི་ཚོ་སློབ་གྲྭ་ལ་རེད་བ། ཡ་གྲོད་ཁོག་ཡང་སེ་ལྟོགས་ཀྱི་ཡོད་བ། ང་ཚོ་འཚར་ལོངས་བྱེད་པའི་དུས་ཚོད་རེད་བ། ཁ་ལག་ཟ་ཡ་དེ་འདྲ་ད་ག་འདྲ་བརྗེད་ཡོད་ན་དཀོན་མཆོག་རྫུན་མ་བྲིས་ཡིན་ན་མེད་ན་བསམ་ཡས་བྱུང་ཟེར་བ། རེད། འདི་དངོས་གནས་ཁོ་རང་ཡོང་གི་འདུག་ད། ང་དེ་ལ་མཚམས་མཚམས་ཕི་ལིམ་བཟོ་དུས་ཅིག་སོ་སོ་ཨེ་ཌི་ཊིང་སི་ཊུ་ཌི་ཡོ་ལ་བསྡད་ན་ར་ཅིག་ཏེ་སྐ་དེ་ག་ད་བ་ངས་འདི་ཞུ། ང་ད་ནི་དུས་ཚོད་འདུག་ཡང་མ་ང་ཡིན་ཆ་རེད། འདི་ཚར་ན་ང་ཆ་རེད་གཏོང་། བུ་ཆུང་ལ་ཁ་ལག་མ་ཟས་ན་ཨེ་ཌིཊ་ལྷད་མེད་བྱེད་འོ་གེ་ཚར་དེ་གནམ་གྲུ་ཞུ་འགྲོ་གི་འདུག་འདི་ད་འདི་ང་དེ་ལག་པ་བསམ་འདུག་སོ། ང་བྱས་ཙང་དེ་དུས་ཨེ་འདྲ་བསམ་གྱི་ཡོད། ཨེ་འདྲ་ག་འདྲས་ཡོང་གི་ཡོད་ན་བསམ་གྱི་ཡོད་བ། རྗེས་ལ་བྱེད་དུས་ང་རང་དེ་ལ་ད་ལས་ཀ་བྱེད་འགོ་ཚུགས། ཕི་ལིམ་ཨེ་ཌི་ཊིང་བྱེད་ཀྱི་རེད་བ། ཨེ་ཌི་ཊིང་བྱེད་དུས་རེད་བ། ཡང་མཚམས་མཚམས་ཅིག་ཨེ་ཌི་ཊིང་འདི་ཏག་ཏག་བསྡད་ནས་ཁོ་ཅིག་ཡག་པོ་འགྲོ་བསྡད་དུས་རེད་བ། ཡང་པད་ཁོ་རང་ཆུ་ཚོད་མང་པོ་ཅིག་བསྡད་ཐུབ་འདུག་བསྡད་དུས་འདི་ནང་ཕོན་སླེབས་རེད། ཁ་ལག་ཟ་ཤོར་འགྲོ་མི་འདུག་ཁ་ལག་དུས་ཚོད་སླེབས་ཚར་ཏིས་སྒུག་ཨ་ལ། ད་ཁ་ལག་དྲངས་འགྲོ་ལྷད་མེད་ཕོན་སླེབས་རེད་ཁོང་ཚོ་གི་རེད་བ་ཡ། ཨ་ནི་པད་ཁོ་རང་ཉོབ་ནས་ཡོང་གི་ཡོད། དེ་མི་འདུག་ཁ་ལག་དྲངས་གི་ད་ཤོག་ད་ཤོག་ལབ་གི་རེད་བ། བྱས་ཙང་ཁ་ལག་ཟ་ཡས་བརྗེད་ད་ཁ་ལག་པད་ཁོ་རང་བརྗེད་ནས་ལས་ཀ་དེ་ལ་རང་ཕོ་ཀ་སི་ཨེ་འདྲ་སླེབས་ཀྱི་འདུག་མི་ནིང་སོ་སོ་དངོས་གནས་ཁོ་རང་དབྱིངས་ཡོད་པ་ཡིན་ན་རང་ཡང་དུས་ཚོད་ག་འདྲ་ཞིག་འགྲོ་མ་འགྲོ་ཧ་གོ་གི་མི་འདུག་ལས་ཀ་དེ་ཉོབ་ཡས་མེད་པ་ཅིག་ལ་རང་དཔེ་སྐྱིད་པོ་བྱས་ནས་ཆགས་འགྲོ་གི་འདུག་རེད། འདི་འདི་ཀ་རི་ཡར་ཅོའི་སི་དེ་ཨེ་འདྲ་སོ་སོ་དབྱིངས་ཡོད་མཁན་གྱི་ལས་ཀ་ལ་ཕོ་ཀ་སི་བྱེད་དགོས་འདུག་བསམ་གྱི་འདུག་ད་འདི་རེད་ད་ངེད་ཀྱི་མེ་སེ་ཇི། ལགས་སོ་ཇོ་ལགས། ཨ་ནི། དམིགས་བསལ་གྱི་ཇོ་ལགས་དེ་དུས་ཚོད་བཏང་གནང་ལ་སྙིང་ཐག་པ་ཐུགས་རྗེ་ཆེ་ར། དེ་སྔ་ལ་ང་ད་ལོ་བལ་ཡུལ་ལ་ད་རྒྱུན་རིང་ཤོས་འགྲོ་ཞིག་བསྡད་ཡོད་ཀྱི་རེད། ཕལ་ཆེར་ཕྱི་ཟླ་12ནས་སླེབས་ད་ཕྱི་ཟླ་3པ་ཟིན་གི་ད་ཟླ་བ་3བསྡད་ཡོད་རེད། འདི་ནང་ལོགས་ཟླ་བ་3འདི་མགྱོགས་པོ་ཞེ་པོ་ཞིག་རྫོགས་ས། འདི་ནང་ལོགས་ལ་ཇོ་ལགས་ཀྱི་སྐུ་མགྲོན་དཔེ་མི་སྲིད་ཨིན་ཊེ་རེ་སི་ཊིང་ཚ་བོ་ཨིན་སི་པ་ཡ་རིང་འདི་འདྲའི་དཔེ་མང་པོ་ངོ་སྤྲོད་གནང་སོང་། དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་བྱས་ར། ཇོ་ལགས་ཀྱི་སྔོན་སྐུ་མགྲོན་ད་མང་པོ་ཅིག་གིས་སྐུ་མགྲོན་གསར་པ་ངོ་སྤྲོད་བྱས་འགོ་བཙུགས་ས། ཉི་མ་སྐུ་མགྲོན་ཕར་འཚོལ་ག་འགྲོ་བསྡད་ཡོད་ར། རེད། ད་དེང་སང་སྐུ་མགྲོན་ཚུར་ངོ་སྤྲོད་གནང་གི་འདུག་མི་མང་པོ་གིས་འདི་རྗེས་སླེབས་རོགས་བྱེད་དེ་ད་དུས་ཚོད་ཀྱི་ཆ་ནས་ད་འདང་མ་འདང་འགྲོ་བྱས་ཚུར། ད་དུས་ཚོད་དེ་འདྲ་དུས་ཚོད་མི་འདུག་ལེ་ཤོང་ཤིག་ད་ནང་དེ་གི་ཇོ་ལགས། Thank you so much. ཡིན་ད། Most welcome. ད་ལག་པ་སྟོང་པ་མིན། ཇོ་ལགས་ཐུགས་རྗེ་ཆེ། ཇོ་མ་བཅས་ཀྱི་ད་ལེ་དེ་བྱས། ཐུགས་རྗེ་ཆེ། སྟོང་པ་མིན་ཞེས། Thank you so much. ཨ་ནི་འདུག་སེ་བྱས། ལགས་སོ། ང་ཚོ་ཡང་off the camera ང་ཚོ་ཇོ་ལགས་ཚོ་ལམ་སྟོན་ཞུ་མཁན་མང་པོ་ཡོད་ལ་ཤག་ད་ང་ཚོ་ཇ་རེ་རེ་གཏོང་གོ། ད་ལྟ་མིལ་ཊི་གཏོང་འགྲིག་གི་ཡོད་མེད། ཁོང་ཚོ་དེ་འདྲ་བྷི་ལེག་ཊི་ཡེ་ཉོ་གཏོང།